ད་བསྐྱར་བཤད་ཀྱི་ནོ། ང་ཡིན་ད་དེ་རིང་། དེ་རིང་བྱང་ཆུབ་སེམས་དཔའ་ཧ་ཅིག་ངེད་ཀྱི་ཚོགས་གསུམ་ན་བགོ་བཤའ་རྒྱག་ཡིན་ར། གཅིག་ད་ལྟ་ཀློག་དེབ་དེ་ག་ཅི་ནས་གལ་ཆེན་པོ་ཡིན་པ་གཅིག་བྱས་ར། ཨ་ནི་གཉིས་པ་དེ་ལེའུ་དང་པོ་ནས་ལེའུ་ལྔ་པ་གི་མདོར་བསྡུས་ཆུང་ཆུང་ཅིག་བྱས། ཨ་ནི་གསུམ་པ་དེ་ཁ་སང་སློབ་ཚན་དེ་གཟའ་པ་སངས་ལ་ག་རེ་སྦྱངས་ཡིན་ལབ་བྱས་ར། ཨ་ནི་བྱང་ཆུབ་སེམས་དཔའ་ཇི་སྙེད་ཞི་བ་ལྷ་བྱས། ཞི་བ་ལྷ་གི་ཀློག་དེབ་ཅིག་ཡོད་ལ། སྤྱོད་འཇུག་འདི་ག་ཅི་ནས་གལ་ཆེན་པོ་ཆགས་ཀྱི་འདུག་ལབ་ན་ར། འདི་ཀློག་དེབ་འདི་གིས་ང་ཚོའི་བྱང་ཆུབ་སེམས་དཔའ་ག་རེ་བྱས་ནས་སྐྱེ་དགོས་ཡོད་མེད། རྩ་ཆེན་པོ་ག་རེ་བྱས་ནས་ཡིན་མེད། སོ་སོ་ལ་ཕན་ཡོན་ག་རེ་ཆེན་པོ་ཡིན་མེད། ཨ་ནི་འདི་སྐྱེས་སོང་ན་ཨ་ནི་ག་འདྲ་བྱས་ནས་ཚུར་བདག་པོ་རྒྱབ་ཀྱི་ཡིན་ལབ་ནས་ཁོ་པྲེག་ཊིས་འདྲ་བོ་འདི་ག་འདྲ་བྱས་ནས་བྱེད་ཀྱི་ཡིན་ལབ་ནས་བྱོས་ར། འོ་འདི་གལ་ཆེན་པོ་ཆགས་འདུག་བསམ་པ་ནི་འདི་གི་སྤྱོད་འཇུག་གི་ཀློག་དེབ་འདི་རེད་ཤག་ར། ཀློག་དེབ་འདི་གཞན་པ་བསམ་བློ་བཏང་ན་འདི་གཉིས་འདུག་ཁྱོད་རང་བྱང་ཆུབ་སེམས་དཔའ་སྐྱེ་དགོས་དང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་རྒྱུ་མཚན་ག་རེ་ཡིན་ལབ་ཅིག་བསམ་བློ་བཏང་ཡ་ཅིག་སེམས་པ་འགྱུར་བ་བཏང་ན་ཅིག་གཉིས་པ་དེ་སེམས་པ་ཁོ་རང་སྒྲིག་འཛུགས་བཟོས་ནས་སེམས་ཁོ་རང་ག་འདྲ་འགྱུར་བ་བཏང་གི་ཡིན་ལབ་དེ་སློབ་ཚན་འགྲོ་སྟངས་འོ་དེ་འདྲ་གཉིས་པ་རེད་ཤག་ར། ཨ་ནི་གཞན་པ་ཅིག་ག་ཅི་ནས་གལ་ཆེན་པོ་འདུག་ལབ་རེད་ཤག་ལབ་ན་ར། གལ་སྲིད་འཁོར་བ་གི་སྡུག་བསྔལ་ནས་ཐར་དགོས་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་མེད་ནི་ཐར་སྐྱེ་མ་ཐུབ་ན། འདི་ནས་ནི་ཐར་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་ཡིན་འདུག་གལ་སྲིད་མ་ཧཱ་ཡ་ན་གི་ཊེ་ཌི་ཤན་ལ་འགྲོ་ན་འོ་དེ་བྱས་ར། ཨ་ནི་དང་པོ་དེ་སློབ་ཚན་དང་པོ་དེ་འདི་རེད་ཤག་ལེའུ་དང་པོ་བྱང་ཆུབ་སེམས་དཔའི་གི་ཕན་ཡོན་བཤད་པ་ལབ་ཤག་ར། འདི་སློབ་ཚན་ནང་ལ་ཁོ་རང་འགྲེལ་བཤད་འདི་བྱང་ཆུབ་སེམས་དཔའ་ག་རེ་བྱས་ནས་གལ་ཆེན་པོ་ཡིན་མེད། སོ་སོ་ལ་ག་འདྲ་བྱས་ནས་ཕན་གྱི་ཡོད་མེད། ཨ་ནི་ཁོང་ཚོ་གི་པི་རེ་མིས་ལབ་ཡོད་དོ། འདི་བྱང་ཆུབ་སེམས་དཔའ་ལ་དབྱིངས་ཞུགས་ནས་ག་རེ་བྱས་ནས་སོ་སོ་ལ་ཕན་ཐོགས་ཀྱི་ཡོད་མེད་ལབ་ནས། ནི་ཁང་པ་འདྲ་བོ་རྒྱག་ན་ང་ཚོ་ཕའུན་ཌེ་ཤན་འདི་གཙང་མ་དགོས་ར། འདི་ཤུགས་ཆེན་པོ་དགོས་ར། ཁོ་རང་གཞན་པ་ཁང་པ་ག་རེ་བསླང་གི་ཡིན་ལབ་ནས། ཁྱོད་རང་ཤིང་གི་བསླང་གི་ན་རྡོ་གི་བསླང་གི་ན། ས་པ་ཡི་བསླང་གི་ཡིན་ན། ཡིན་ནའི་བ་འདི་ག་འདྲ་ཅིག་རྒྱབ་ཀྱི་ཡིན་ཧ་མ་གོ་ན་རྒྱབ་ཐུབ་ཡ་དཀའ་ལས་ཁག་པོ་ར། འདི་ནང་བཞིན་བྱང་ཆུབ་སེམས་དཔའི་བ་འདི་འགྲིག་ཡ་འདི་སློབ་ཚན་བྱས་ར། གཉིས་པ་འདི་གལ་སྲིད་ཁྱོད་རང་ལ་བྱང་ཆུབ་སེམས་དཔའ་སླེབས་སོང་ན། འདི་མི་ཚེ་འདི་ནང་ལ་ཁྱོད་རང་འདི་བྱང་ཆུབ་སེམས་དཔའི་སྐྱེས་ནས་ཁྱོད་རང་གི་བི་ཧེ་ཝི་ཡར་ལབ་ནས་ཁྱོད་རང་གི་བྱེད་སྟངས་ཚོ་བརྗེ་པོ་རྒྱག་སོང་ན། ཁྱོད་རང་འདི་མི་ཚེ་ན་མི་ཚེ་ནས་གུས་ཞབས། མི་ལ་ཕན་ཐོགས། རྗེས་མ་མི་ཚེ་ན་ཁྱོད་རང་བསོད་ནམས་ཡག་པོ་བསགས་ཡ། འདི་ནས་ཡག་ཐུབ་བྱུང་སོང་ན་ནི་ཁྱོད་རང་བྱང་ཆུབ་སེམས་དཔའི་སྐྱེས་ནས་སངས་རྒྱས་གོ་འཕང་ཐོབ་ཡ་གི་གོ་སྐབས་རག་འདུག་ར། གཉིས་པ་དེ། བྱང་ཆུབ་སེམས་དཔའི་དེ་ག་ཅི་ནས་ང་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ན་ར། འདི་མི་ཚེ་འདི་ར། སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་སྡུག་པོ་མང་པོ་མྱངས་ནས་ར། མི་མི་ཚེ་འདི་དཔེ་དཀའ་ལས་ཁག་པོ་བྱས་ནས་སྙེབ་དུས་ཙམ་པ་ལ་གོ་སྐབས་ཨེ་འདྲ་བཟང་པོ་འདི་ཁྱོད་རང་ག་ཅི་ནས་བློས་བཞག་གི་ཡིན་ལབ་ནས། བྱང་ཆུབ་སེམས་དཔའ་འདི་ཁྱོད་རང་སླེབས་སོང་ན། ཁྱོད་རང་སངས་རྒྱས་གོ་འཕང་ཐོབ་པ་ཡིན་ན་རེད། རྗེས་མ་མི་ཚེ་སྐྱེ་བ་ཡག་པོ་ལེན་གི་ཡིན་ན་རེད། འདི་ཁྱོད་རང་གི་རོ་ཀེཊ་ཕིའུ་ལ་ནང་བཞིན་འདི་ཁོ་རང་མགྱོགས་པོ་ལམ་ཁ་བཟོ་ཐུབ་ཡ་གི་རོགས་པ་བྱེད་ཀྱི་འདུག་ར། འོ་འདི་ད་ཅེབ་ཊར་དང་པོ་འདི་རེད་ཤག་ལེའུ་དང་པོ་བྱས་ར། ཨ་ནི་ལེའུ་གཉིས་པ་འདི་སྡིག་པ་བཤགས་པ་ལབ་ཡ་འདི་རེད་ཤག་ར། ཨ་ནི་སྡིག་པ་བཤགས་པ་ལབ་ཡ་འདི་ག་ཅི་ནས་རེད་ཤག་ལབ་ན། ང་ཚོ་ལས་དང་ཉོན་མོངས་ཀྱི་ཨ་ནི་སོ་སོ་སེམས་ལ་ནི་ད་འདི་ཀོན་ཤེས་ནེ་སི་འདི་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ནས་སྡིག་པ་མང་པོ་བསགས་བཞག་དུས་ཙམ་པ་ལ། བྱང་ཆུབ་སེམས་དཔའ་སེམས་ན་སྐྱེ་ཚར་རྗེས་ལ་ལས་ཀ་ག་རེ་བྱེད་ཀྱི་ན། ད་ང་ཚོ་སྣོད་འདྲ་བོ་ཅིག་ཡིན་ན་ཁ་ལག་བཟོས་ཡིན་ན་ཧ་ཡང་འདི་གཙང་མ་མེད་ན་ཁོ་བཟོས་འགྲོ་ཡ་ལ་ནི་གལ་མི་འདུག་འདི་ནང་བཞིན་སོ་སོ་གི་མི་ཚེ་འདི་གི་སྔས་མ་གི་ལས་དང་སྡིག་པ་མང་པོ་བསགས་བཞག་གི་འདི་གཙང་མ་བཟོ་གི་ཡིན་ན་ནི་ཁོ་རང་སྡིག་པ་བཤགས་པ་ལ་བྱས། སྤྱིར་བཏང་གི་ཡན་ལག་བདུན་འདི་གྲ་རྒྱས་པོ་བྱས་ནས་བཤད་འདུག་ཡིན་ནའི་གྲ་རྒྱས་པོ་ནང་ནས་གལ་ཆེ་ཤོས་ཁོང་ཚོ་གི་སྡིག་བཤགས་འདི་ཡིན་པ་བྱས་ར། ཨ་ནི་སྡིག་བཤགས་འདི་ནང་ལ་ག་རེ་ག་རེ་བྱེད་དགོས་འདུག་ལབ་ན། དང་པོ་འདི་བྱང་ཆུབ་སེམས་དཔའ་སྐྱེ་ཚར་བའི་མཇུག་ལ་ཁྱེད་རང་འདི་སྡུག་བསྔལ་དཀའ་ངལ་ཆེ་ཤོས་འདི་ག་རེ་ཡིན་པ་འོ་འདི་ཧ་གོ་བ་བྱས་ནས་ར། སྡུག་བསྔལ་ནང་ནས་སྡུག་བསྔལ་གསུམ་ཡོད་ར། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་འདི་ནང་ནས་ཞེད་སྣང་ཚ་ཤོས་འདི་ད་ཁྱབ་པ་འདུ་བྱེད་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་འདི་རེད་ཤག་འགྱུར་འདི་གཉིས་ཧ་གོ་ར། གཉིས་པ་འདི་ཁྱོད་རང་གིས་སངས་རྒྱས་དང་ཆོས་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་ནས་ཁོང་ཚོ་རྩ་ནས་ནི་ཁྱོད་རང་བྱང་ཆུབ་སེམས་དཔའི་སྐྱེ་བ་ཐུབ་པའི་རོགས་པ་བྱེད་ཡ་དང་ཁོང་ཚོ་ནས་ལམ་རག་རེད་ལབ་ནས། གསུམ་པ་འདི་ནི་ཁྱོད་རང་བཤགས་པ་ཕུལ་ནས་ཁྱོད་རང་གི་ནོར་འཁྲུལ་བྱུང་སོང་ལབ་ནས། བཞི་པ་འདི་ནི་བྱུང་ཚར་རྗེས་ལ་ནི་ཁྱོད་རང་ཡང་བསྐྱར་བྱེད་ཀྱི་མེད་ལབ་ནས། དེ་འདྲ་བྱས་ནས་སྡིག་བཤགས་འདོན་ནས་བྱས་ཁ་ཅིག་སློབ་སྦྱོང་བསླབ་བྱ་ར། སློབ་ཚན་གཉིས་པ་ནང་། ཨ་ནི་སློབ་ཚན་གསུམ་པ་ནང་ལ་འདི་རེད་ཤག་གསུམ་པ་འདི་བྱང་ཆུབ་སེམས་ཀྱི་སེམས་ཡོངས་སུ་བཟུང་བ་ལབ་ནས། ད་གལ་སྲིད་ཁྱོད་རང་བྱང་ཆུབ་སེམས་དཔའ་ཚུར་སླེབས་སོང་ན་འདི་ག་འདྲ་བྱས་ནས་བཟུང་གི་ཡིན་ལབ་ནས། འདི་ད་ང་ཚོ་འདི་འདྲ་བོ་རེད་ཤག་ཀོ་མིཊ་མེན་ཊི་འདྲ་བོ། དཔེར་ན་ཆ་བཞག་ན་ཁྱོད་རང་ལས་ཀ་ཀོ་མིཊ་མེན་ཊི་ཡིན་ན་རེད། མི་ཚེ་གི་ནང་མི་ལ་ཀོ་མིཊ་མེན་ཊི་བྱེད་ཀྱི་ཡིན་ན་རེད། ཅ་ལག་ཆུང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 ་ཚང་མ་ལ་གཟབ་གཟབ་བྱས་ནས་གལ་ཆེན་པོ་བྱས་ནས་ ཡང་བསྐྱར་ཡང་བསྐྱར་practice་བྱེད་དགོས་གལ་ཆེན་པོ་ཆགས་དུས་ཙམ་པ་འདི་ནང་བཞིན་བྱང་ཆུབ་སེམས་དཔའ་འདི་བི་ཁྱོད་རང་བྱང་ཆུབ་སེམས་དཔའ་སྡོམ་པ་ཉི་མ་རྟག་པར་ཞིག་ལེན་ཡ་འགྲོ། སེམས་བཟང་པོ་བྱེད་ཡ་འགྲོ། བྱང་ཆུབ་སེམས་དཔའི་སྐད་ནས་ནི་ཆོས་བྱེད་ཀྱི་ན་ལས་ཀ་གཞན་པ་བྱེད་ཀྱི་ན་ཚང་མ་བྱེད་ཡ་དེ་གལ་ཆེན་པོ་ཆགས་འདི་ར། ཨ་ནི་འདི་ཁྱོད་རང་གི་སེམས་པ་བསམ་ནས་དྲན་ནས་བྱང་ཆུབ་སེམས་དཔའ་དགོས་ལབ་ཡ་དང་practice་བྱེད་ཡ་དེ་practical་དང་commitment་འགྲོ་ཡ་དེ་འདི་གལ་ཆེ་ཡ་ཆགས་དུས་ཙམ་པ་ལ་ཨ་ནི་འདི་chapter་འདི་གི་མང་པོ་ཅིག་ཁྱོད་རང་གི་སེམས་དང་འགྲོ་སྟངས་དང་དེ་ཚོ་ལ་ལུས་ངག་ཡིད་གསུམ་གྱི་ནི་འགྲོ་སྟངས་དེ་ཚོ་ཡག་པོ་བྱས་ནས་འགྲེལ་བཤད་རྒྱག་ཤག་ར། ཨ་ནི་དེ་ནས་ནི་chapter་བཞི་པ་འདི་ལ་ལེའུ་བཞི་པ་འདི་འདི་རེད་ཤག་བག་ཡོད་ལྡན་པ་ལབ་དེ། གལ་སྲིད་ཁྱོད་རང་བྱང་ཆུབ་སེམས་དཔའ་འདི་སླེབས་སོང་ན། ཨ་ནི་ཁྱོད་རང་ག་འདྲས་བྱས་ནས་གཟབ་གཟབ་བྱེད་ཀྱི་ན་ནི་དབྱིན་ཇི་གི་ཚིག་carefulness་འདྲ་བོ་བྱས་ནས་ར། ཨ་ནི་འདི་ལ་ག་རེ་ཧ་གོ་འདུག་ལབ་ན་ར། ང་བྱང་ཆུབ་སེམས་དཔའ་གལ་སྲིད་ཁྱོད་རང་གཅིག་སྐྱེས་སོང་ན། འདི་མ་ཤོར་ཡ་ལས་སླ་བོ་ཡོད་རེད། འདི་ཤོར་སོང་ན་ཁྱོད་རང་དཀའ་ངལ་འཕྲད་ཀྱི་རེད། ཨ་ནི་བྱང་ཆུབ་སེམས་དཔའ་འདི་ཁྱོད་རང་ཨེ་འདྲས་ང་ཚོ་སྲུང་འདི་ཡོད། ང་ཚོ་ཅ་ལག་སོ་སོ་འདྲ་བོ་ས་རྒྱུ་ནོར་ལོངས་སྤྱོད་ཡོད་ན་རྒྱུ་ནོར་ལོངས་སྤྱོད་སྲུང་ཡ་འདྲ་བོ། སོ་གཟུགས་པོ་གལ་ཆེན་པོ་ཡོད་ན་གཟུགས་པོ་གལ་ཆེན་པོ་སྲུང་གི་ཡོད། དེ་འདྲས་ནང་བཞིན་ཕར་སྲུང་བཞག་ནས་ར། ཨ་ནི་འོ་འདི་ལ་གཟབ་གཟབ་བྱེད། ཨ་ནི་ethical conduct་ལ་ནི་ཁོ་རང་ལས་ཀ་སྡུག་ག་མ་བྱེད་ཡ། ལས་ཀ་ཡག་ག་བྱེད་ཡ་འདྲ་བོ་དང་། སོ་སོ་གི་བྱང་ཆུབ་སེམས་དཔའ་སྡོམ་པ་མ་ཤོར་བའི་ཐབས་ཤེས་བཏང་ཡ་དང་དེ་ཚོ་ཚང་མ་དཀའ་ལས་རྒྱག་ཡ་འདི་རེད་ཤག་ར། ཨ་ནི་འདི་ནང་ནས་གལ་ཆེ་ཤོས་ག་རེ་ངས་མཐོང་སོང་ལབ་ན་ར། སོ་སོ་སེམས་འདི་ཡང་བསྐྱར་ཡང་བསྐྱར་བྱང་ཆུབ་སེམས་དཔའ་སྒང་ལ་བཞག་ནས་ལས་ཀ་སྡུག་པ་བྱེད་ཀྱི་འདུག་ཡག་ག་བྱེད་ཀྱི་འདུག་འོ་འདི་བསམ་བློ་བཏང་ཡ་དང་ནི་རྣམ་རྟོག་མང་པོ་མ་ཟ་ཡ་འདི་རེད་ཤག་ར། ཨ་ནི་ལྔ་པ་འདི་ད་ལྟ་ང་ཚོ་འདི་ར་ལྔ་པ་ཤེས་བཞིན་སྲུང་བ་ལབ་འདི་གི་སློབ་ཚན་ད་ལྟ་འགྲོ་བསྡད་ཡོད་རེད། ནི་སློབ་ཚན་འདི་ན་སློབ་ཚན་ནང་ག་རེ་འདུག་ལབ་ན་ར་behavior modification་འདྲ་བོ་རེད་ཤག་ར། མི་གིས་ག་འདྲས་བྱས་ནས་ཁྱོད་རང་སེམས་སྲུང་གི་ཡིན། ཁྱོད་རང་སེམས་འདི་སྲུང་ནས་ཁྱོད་རང་སྐད་ཆ་བཤད་སྟངས། ལག་པ་ཡི་ལས་ཀ་ལས་སྟངས། ཨ་ནི་སེམས་ཀྱི་ཀུན་སློང་དང་བསམ་བློ་བཏང་སྟངས་ག་འདྲས་བྱས་ནས་འགྱུར་བ་བཏང་གི་ཡིན་ལབ་ནས། འདི་ནང་ལ་གལ་ཆེ་ཤོས་ད་ལྟ་mindfulness་དང་awareness or attentiveness་ལབ་ནས་ཁྱེད་རང་སེམས་པ་འདི་ག་འདྲས་བྱས་ནས་སྡུག་ཅག་ལ་བཏང་གི་མེད། མི་ལ་ཁོང་ཁྲོ་ཟ་ཡ་འདྲ་བོ་དང་སོ་སོ་ལ་གལ་ཆེན་པོ་བརྩིས་ནས་གཞན་ལ་འདི་སྡུག་ཅག་བྱེད་ཡ་དང་འདི་འདྲས་ག་འདྲས་བྱས་ནས་དཀའ་ངལ་བཀག་ཡ་ཡིན་ལབ་ནས། ག་ཅི་ལབ་ན་ད་ལྟ་བར་དུ་སྡུག་བསྔལ་བཟོ་མཁན་འདི་ཁྱོད་རང་སེམས། ཁྱོད་རང་གི་སེམས་བདག་པོ་མ་བརྒྱབ་ནས་བཏང་བཞག་རྒྱུ་འདི་རེད་ཤག་དཔེར་ན་ཆ་བཞག་ན་ལབ་ཤག་ར། ཁོང་ཚོའི་སྒྲུང་ནང་ལ། གལ་སྲིད་སེམས་ཅན་འདྲ་བོ་ཅིག་གིས་ཁྱོད་རང་ལ་གནོད་པ་བརྒྱབ་ན། ཁྱོད་རང་ལ་གཟུགས་པོ་གནོད་སྐྱེལ་གྱི་རེད། གཟུགས་པོ་གཅིག་ལ་དཀའ་ངལ་འཕྲད་ན་བི་ཁྱོད་རང་ཤི་ཡ་འགྲོ་ད། སྡུག་ཤོས་ད་ཤི་ཡ་འགྲོ་ར། དེ་འདྲས་ཅིག་མ་ཞུ་ངོ་མ་རེད་ཟེར་ནས་ཁྱོད་རང་སེམས་པ་འདི་གླང་པོ་ཆེ་སྨྱོན་པ་ནང་བཞིན་བཏང་ཤག་ན་ཁྱོད་རང་སྐྱེ་བ་ནས་སྐྱེ་བ་དཀའ་ངལ་འཕྲད་ཀྱི་རེད། ཨ་ནི་འདི་གི་སྐྱེ་བ་ནས་སྐྱེ་བ་ལས་འདི་ཁྱོད་རང་རང་གིས་འཁྱེར་དགོས་རེད། ཨ་ནི་གཞན་པ་སུ་གཅིག་འཁྱེར་ཐུབ་མ་རེད་ལབ་ཡ་ཅིག་ཡོད་ར། ཨ་ནི་གཞན་པ་ག་རེ་བྱེད་དགོས་འདུག་ལབ་ན་ར། ཁྱོད་རང་ཁོང་ཁྲོ་ཟ་ཡ་མི་འདུག་སོ་སོ་བདག་གཅེས་འཛིན་བྱེད་ཡ་མི་འདུག་ཨ་ནི་གཟབ་གཟབ་བྱེད་དགོས་འདུག་ར། ཨ་ནི་བསམ་བློ་བཏང་སྟངས་གཞན་པ་ཅིག་འགྱུར་བ་ག་རེ་དཔེ་བཞག་འདུག་ལབ་ན་ར། དཔེར་ན་ཆ་བཞག་ན་ལབ་ནི་ཁོང་ཚོའི་example་འདི་ན་ཁྱོད་རང་ཚེར་མང་མང་པོ་ཡོད་ན། འདི་ཚེར་མང་མང་པོ་འདུག་ཨ་ནི་འདི་ནང་ལ་ཅིག་བཀབ་ནས་ཁྱོད་རང་གོམ་པ་རྒྱག་ཐབས་ཤེས་བཏང་གི་ཡིན། ཡང་ཁྱོད་རང་བསམ་བློ་བརྗེ་པོ་རྒྱག་ནས་ལྷམ་གོག་ཅིག་གྱོན་ནས་ཚེར་མང་མ་བཟོ་བའི་ཐབས་ཤེས་བཏང་གི་ཡིན་ན། འདི་ནང་བཞིན་ཁྱོད་རང་སེམས་འདི་སེམས་འགྱུར་བ་བཏང་ནས་བསམ་བློ་བཏང་ན་ཤུགས་ཆེན་པོ་འགྱུར་བ་བཏང་ཐུབ་ཀྱི་རེད། འདི་གིས་ཁྱེད་རང་གི་སེམས་འདི་དང་བསམ་བློ་བཏང་ན་འདི་ལ་ཡང་སེ་ཡང་སེ་check་བྱས་ནས་ར། ཡང་སེ་ཡང་སེ་སྲུང་ནས་ཨ་ནི་ལས་ཀ་བྱེད་སྟངས་འདི་ཚོ་བརྗེ་པོ་རྒྱག་དགོས་འདུག་ལབ་ཤག་ར། ཨ་ནི་དེ་ནས་ནི་ད་འདི་ཁོང་ཚོ་གསུམ་པ་ཆགས་པ་ཞིག་ར། ལེའུ་ལྔ་པ་བར་དུ་མདོར་བསྡུས་འདི། ཨ་ནི་ང་ཚོ་ཁ་སང་སློབ་ཚན་གཟའ་པ་སངས་ལ་ང་ཚོ་page་180་ནས་འགོ་བཙུགས་ཤག་ར། 180་ལ་behavioral conduct་དུ་སླེབས་ཤག་ར། དང་པོ་དེ་ལ་ཁྱེད་རང་མི་མཉམ་དུ་ལ་རྩ་ཟིང་པོ་མ་བཟོས། དཔེར་ན་ཆ་བཞག་ན་ཁྱོད་རང་སྒོ་ཕྱེ་གི་ཡིན་ན་སྒོ་ག་ལེར་གཟབ་གཟབ་བྱས་ནས་ཕྱེ་ལབ་ཡ་དེ། ཕར་ཕྱོགས་མི་ལ་དཀའ་ངལ་འཕྲད་ཡ་དང་ཕར་ཕྱོགས་མི་ལ་རྩ་ཟིང་པོ་བཟོས། ཁྱོད་རང་དང་གུ་ཡངས་པོ་མ་བཞག་ཡིན་ནས་མ་བྱེད་ལབ་ཤག་ར། གཉིས་པ་ལབ་ཤག་ར། ཁྱོད་རང་ལ་ག་རེ་དགོས་ཡོད་མེད་བསམ་བློ་ཡག་པོ་བཏང་ནས་ར། འོ་དེ་རག་ཐབས་བྱེད་ལབ་ཤག་ཁྱོད་རང་ལ་བྱང་ཆུབ་སེམས་དཔའ་ཨ་ནི་སངས་རྒྱས་གོ་འཕང་ཐོབ་དགོས་ན་ཨ་ནི་ཧ་ར་ཧུ་རེ་མ་བྱས་ནས་ཁྱོད་རང་གཙང་མ་བྱས་ནས་འགྲོ་ཐུབ་ཡ་ཡོད་རེད་ཟེར་ནས་example་འདི། དེ་ག་རེ། ཙི་ཙི་ཡིན་ན་ཁོ་རང་རྐུ་མ་རྒྱག་ཡིན་ན་རེད། མི་ཡིན་ན་རྐུ་མ་རྒྱག་ཡིན་ན་རེད། ཁོ་རང་རྐུ་མ་རྒྱག་འོ་དེ་ཁོ་རང་ཅ་ལག་རྐུ་མ་རྒྱག་རེད་མ་གཞི་གཞན་པ་ལ་ཧ་མ་གོ་ཡ་འགྲོ་ར། འོ་དེ་འདྲ་ནང་བཞིན་བྱེད་དགོས་རེད་ལབ་ཤག་ར། གསུམ་པ་དེ་ཁོང་ཚོ་སྐད་ཆ་བཤད་སྟངས། མི་ལ་གུས་ཞབས་བྱེད་སྟངས། མི་ལ་རྗེས་སུ་ཡི་རང་འགྲོ་ཡ། མི་གིས་ཚུར་ལ་སྡུག་ཅག་ལབ་ན་མི་ལ་ཡག་པོ་ལབ་ན་འདི་ཚང་མ་lesson་ནང་འགྲོ་ཡ་བྱེད་ར། ཨ་ནི་འདི་དེང་སང་གི་དུས་ཚོད་ལ་དཔེ་གལ་ཆེན་པོ་ཆགས་ཡོད་འདུག་ར། ཨ་ནི་གཉིས་པ་འདི་མི་ལ་ཕྲག་དོག་མ་བྱེད་ཡ། ཨ་ནི་སེམས་མ་སྐྱིད་པ་དང་སྡིག་པ་ཆགས་ཡ་དང་ཚང་མ་སོ་སོ་སེམས་པ་གིས་ཡོང་དུས་ཙམ་པ་སོ་སོ་སེམས་པ་བདག་པོ་རྒྱབ་ཡ་བྱེད་ར། ཨ་ནི་གལ་སྲིད་མི་གིས་ཁྱོད་རང་ལ་ཡག་པོ་བྱེད་འདུག་ལབ་ན་ར། ཨ་ནི་འུ་དེ་ལ་ཡང་གལ་ཆེན་པོ་བརྩིས་ནས་སོ་སོ་ང་ཡིན་ལབ་ནས་ཡང་ཨེ་འདྲ་ང་རྒྱལ་ལངས་འགྲོ་ཡ་མི་འདུག་ར། མི་གིས་ཡག་པོ་བྱེད་ན་འུ་དེ་ལ་ཡིན་གཅིག་མིན་གཅིག་རྗེས་སུ་ཡི་རང་བྱེད་དགོས་འདུག་ར། ཨ་ནི་གལ་སྲིད་མི་ལ་བསྟོད་ར་བཏང་ཡ་ན་མི་ལ་མི་དེ་ཁོ་རང་རྩ་ཡོད་དུས་ཙམ་པ་བསྟོད་ར་བཏང་ཡ་མི་འདུག་ཁ་ཅིག་ལབ་ན་ཡང་ཁྱོད་རང་ལ་ཁེ་ཕན་བྱེད་ཀྱི་འདུག་ཅིག་ཨེ་འདྲ། བེ་ནེ་ཕིཊ་རག་གི་འདུག་ཁྱོད་རང་ལ་ཁེ་ཕན་རག་གི་འདུག་ཅིག་ཨེ་འདྲ་འགྲིག་འགྲོ་གི་རོགས་ཆགས་ཀྱི་འདུག་འདི་གི་མི་ཁོ་རང་མེད་དུས་ཙམ་པ་ལ་བསྟོད་ར་བཏང་ཡ་འགྲོ། ཨ་ནི་གལ་སྲིད་མི་གཞན་པ་གིས་ཕར་ཕྱོགས་མི་ལ་བསྟོད་ར་བཏང་ན་ཨོ་ཡིན་ན་ཡིན་ལབ་ནི་ར། ཨ་ནི་ཁ་མ་བཏང་ཡ་འདྲ་དེ་འདྲ་བྱས་ནས་ནི་སྤྱོད་པ་བྱེད་སྟངས་བསླབ་ཤེས་ར། ཨ་ནི་ཚ་ཡིན་པ་བྱེད་ཤེས། སི་ཊན་ཛ་འོ་དེ་ཚོ་རང་རེད་ཤེས་ཤོ་ལོ་ཀ་ལ། ཨོ་ལགས་སོ་ཐུགས་རྗེ་ཆེ། དཔེ་ཡག་པོ་ཤེས་སོང་། སྟབས་བདེ་བོ། སྡེ་ཚན་སྡེ་ཚན་སུ་ཕར་ཉན་བདེ་བོ་འདྲ་བོ། དཔེ་ཡག་པོ་གསུངས་སོང་། ད་བསྟན་སྒྲོལ་དཀར་བྱས་ན་དེ་ད་ལྟ་སྤྱོད་འཇུག་འཛིན་གྲྭ་སླེབས་ནས་ཞེ་དྲག་ཞེ་དྲག་འགྲོ་མེད་བ། ཡིན་ན་ཡང་ཕི་ལ་མགོ་གནོན་ཆོག་བར་དུ་ལ་སྡོམ་དཔེ་མི་སྲིད་པ་ཡག་པོ་བརྒྱབ་འདུག་ཨ་ནི་ད་ད་ལྟ་བོད་པའི་གི་སྐད་དེ་ནི་ནང་ཆོས་ད་ལྟ་བར་དུ་ལ་ཞེ་པོ་ཞེ་པོ་ཤུགས་ཆེན་པོ་སྦྱོང་མྱོང་མེད་པ་ཡིན་ཙང་ཐ་སྙད་ཁ་ཤས་ཁ་ཤས་ད་བོད་པའི་གི་ཚིག་ཟེར་གི་རོ། དེ་འདྲ་ཏོག་ཙམ་ཏོག་ཙམ་ཡར་རྒྱས་གཏོང་དགོས་ཡ་ཁ་ཤས་ཁ་ཤས་ཡོང་འདུག་ད་དེ་འདྲ་ཅིག་རེད། བྱང་ཆུབ་ཀྱི་སེམས་ཟེར་བ་ཅིག་དང་བྱང་ཆུབ་སེམས་དཔའ་ཟེར་བ་དེ་གཉིས་དེ་ཏོག་ཙམ་ཁྱད་པར་ཕྱེ་དགོས་རེད། དེ་ཁོ་ཆོས་ཚིག་གི་ཐ་སྙད་ཅིག་རེད། དེ་གཉིས་དེ། ནམ་རྒྱུན་ང་ཚོ་ཉན་དེ་དུས་དེ་གཉིས་འདྲ་བོ་འདྲ་བོ་གཅིག་པ་གཅིག་པ་འདྲ་བོ་ཅིག་གོ་རེད། དེ་ཡིན་ན་ཡང་དེ་ཆོས་ཚིག་གི་ཐ་སྙད་དེ་ཡང་ཏོག་ཙམ་མ་འདྲ་ལབ་རེད། བྱང་ཆུབ། བྱང་ཆུབ། བྱང་ཆུབ་ཀྱི། ས་འགྲེང་བུ་སེམས་མ་ས་སེམས་ལབ་པ་ཡིན་ན། ད་ང་ཚོ་གི་ཁོན་ཤི་སི་ནེས། འདི་ལབ་དང་ང་ཚོ་བོ་དྷི་ཙིཏྟ་ཟེར་ཡ་ཅོ་དེ་ལ་གོ་འགྲོ། བོ་དྷི་ཙིཏྟ་ཟེར་ཡ་དེ་ལ་གོ། བྱང་ཆུབ་ཀྱི་སེམས་ལབ་པ་ཡིན་ན། བོ་དྷི་ཙིཏྟ་ཟེར་ཡ་དེ་ད་ཁོང་ང་ཚོ་རྒྱུད་ལ་སྐྱེ། ང་ཚོ་གི་སྐྱེ་པེག་ཊིས་བྱེད་ཟེར་ཡ་ཅོ་ཡོད་རོ། དེ་ལ་བྱང་ཆུབ་ཀྱི་སེམས་ཟེར་བ་དེ་ས་འགྲེང་བུ་སེམས་མ་ས་སེམས་དེ་བ་ལ་བཀག་གོ་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ། ད་བྱང་ཆུབ་སེམས་དཔའ། དའོ་པ་དཔའ་ལབ་ཡིན་ན། བྱང་ཆུབ་སེམས་དཔའ། དའོ་པ་དཔའ་དེ་བརྒྱབ་པ་ཡིན་ན། དེ་ང་ཚོ་གི་དེ་དབྱིན་ཇིའི་སཾ་སྐྲྀཏ་ཟེར་ན་བོ་དྷི་ས་ཏྭ་ལབ་འདུག་བོ་དྷི་ས་ཏྭ་ཟེར་ཡ་དེ་བི་ཡིང་དེ་ལ་གོ་འགྲོ་འདུག་འོ་དེ་གཉིས་དེ་ཐ་སྙད་ཏོག་ཙམ་མ་འདྲ་བའི་ཁྱད་པར་ཏོག་ཙམ་ཡོད་རེད། བོད་པའི་སྐད་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཟེར་བ་དེ། བོ་དྷི་ཙིཏྟ་ཟེར་ཡ་དེ་ལ་གོ། Mind of Enlightenment ལབ་མི་འདུག Mind of Enlightenment ལབ་འདུག་འོ་དེ་ལ་གོ། བྱང་ཆུབ་ཀྱི་སེམས་ཟེར་བ་དེ་བོ་དྷི་ཙིཏྟ། ཨ་ནི་བྱང་ཆུབ་སེམས་དཔའ་ཟེར་བ་དེ་ལ་བོ་དྷི་ས་ཏྭ་ཟེར་ཡ་དེ་ལ་གོ། འོ་དེ་ཏོག་ཙམ་ཡང་ཆོས་ཚིག་གི་སྟེང་ནས་ཡང་ཀྱི་བོད་པའི་གི་སྐད་སྟེང་ནས་ཁྱད་པར་ཏོག་ཙམ་ཡོད་རེད། བཤད་མ་གཏོགས་པ་ལ་དོན་དག་དེ་ཏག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 ་རེད་བྱས་ད་ཁོ་སྤུས་དག་ཞེ་པོ་ཤེས་སོང་། ཨ་ནི་དེ་ལས་ལྷག་ས་གང་ཡང་མི་འདུག་ཨ་ནི་སྤྱོད་འཇུག་འདི་སྤྱིར་བཏང་གི་གོ་བདེ་བོ་འདུག་ཨ། ད་ཏོག་ཙམ་ཆོས་ཚིག་ཏོག་ཙམ་ཏོག་ཙམ་ཁྱད་མཚར་ཁྱད་མཚར་ཏོག་ཙམ་མཚམས་མཚམས་ཏོག་ཙམ་སླེབས་འདུག་ངེད་ཚོ་ཆོས་ཚིག་དང་མཉམ་དུ་སྦྱོང་གི་སྦྱོང་། ཨ་ཡ་ད་དེ་རེད་རོ། ངེད་ཚོ་གཞན་དགའ་བར་བྱེད་པའི་གི་ཕན་ཡོན་ཟེར། ད་མི་གཞན་དག་ལ་སེམས་དགའ་བོ་བྱེད་པ་ཡིན་ན་སོ་སོ་ལ་ཕན་ཡོན་ཟེར་ལབ་འོང་དུས་བེ་ནི་ཕིཊ་ཟེར་ཡ་དེ་རོ། ངེད་ཚོ་ཁེ་སང་ག་རེ་ཡོད་རེད་ཟེར། གཞན་ལ་དགའ་བ་བྱེད་པ་ཡིན་ན་ཨ་ནི་སོ་སོ་ལ་ཁེ་སང་ག་རེ་ཡོད་རེད་ཟེར་ཡ་དེ་རེད་དོ། ད་རོ་རོ་ལྔ་པ་ཟེར་ཡ་དེ་ཁྱོད་ཚོ་ཤོག་གྲངས་གཞན་པ་དེ་ཚོ་ཤོག་གྲངས་རག་འདུག་ང་སྐད་ཆ་ཏོག་ཙམ་ལོགས་ཀ་རེད་འདུག་ད་ཤོག་གྲངས་ཀྱི་ལོབ་ད། 183། 183། ཨོ་183་ལྟ་ཤག་ཁྱོད་ཚོ། ཨ་ནི་ལྔ་པ་གཞན་དགའ་བར་བྱེད་པའི་ཕན་ཡོན་ཟེར་དུས་གཞན་དག་ལ་དགའ་བར་བྱེད་པ་ཡིན་ན་བེ་ནི་ཕིཊ་ག་རེ་ཡོད་ཟེར་ན། བཙུན་པ་ཐམས་ཅད་དགའ་ཕྱིར་ཏེ། དེ་ནི་རིན་གྱིས་ཉོས་ནའང་དཀོན། རོ། བཙུན་པ་ཟེར་བ་དེ་བཙུན་ཟེར་བ་དེ་དེ་རོ་ང་ཚོ་གཞན་དག་དོན་དག་ལ་དཀའ་ལས་བརྒྱབ་པ་ཟེར་ལབ་པ་རོ། བཙུན་ཟེར་བ་དེ་འབད་རྩོལ་བྱེད་པ་དེ་གཞན་དག་གི་དོན་དག་ལ་ཨ་ནི་ལས་ཀ་བྱེད་པ་དེ་ང་ཚོ་ཨེག་ཊི་བི་ཊི་འདྲ་བོ་ཅིག་བྱེད་པ་དེ་གཞན་དག་གི་དོན་ལ་ཨ་ནི་གཞན་དག་ལ་དགའ་བའི་ཕྱིར་དུ་བྱེད་པ་དེ་ཟེར་བ། མི་གཞན་དག་ལ་དགའ་བའི་གི་ཆེད་དུ་མི་གཞན་དག་ལ་ཕན་ཐོགས་ཡག་གི་ཆེད་དུ་ལས་ཀ་བྱེད་པ་སྟེ། དེ་ནི་རིགས་ཀྱིས་ཉུང་ནའང་དཀའ་ཟེར། རིན་པ་སྤྲད་ནས་ཉོ་བ་ཡིན་ན་ཨ་ནི་ཁུག་ཡག་མེད་ཀྱོག་དེ་འདྲ་རེད། དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་ཞིག་ཆགས་ཡོད་རེད། མི་ལ་དགའ་བོ་བྱེད་ཡག་དང་མི་ལ་ཕན་ཐོགས་ཡག་ཟེར་ཡག་དེའི་ལས་ཀ་དེ་ཨ་ནི་རིན་པ་སྤྲད་ནས་ཉོ་དགོས་པ་ཡིན་ན་ངེད་ཚོ་པི་རེ་སི་ལེ་སི་ལབ་མ་རེད། འོ་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་ཟེར། རིན་ཐོག་རྒྱབ་དགོས་ན་གོང་རྒྱབ་ཡག་ཁོ་རང་ཆགས། གོང་རྒྱབ་ཡག་ཁོ་རང་མེད་ཀྱོག་ཆགས་བསྡད་ཡོད་རེད་ཟེར་བ། དེ་ལྟའི་གཞན་ཞིག་ཡོན་ཏན་གྱིས། དགའ་བའི་བདེ་བ་བསྐྱེད་པར་བྱ་ཟེར་ལབ་དོ། དེ་ལྟའི་ཟེར་བ་དེ་དེ་འདྲ་བོ་དེ་ཟེར་ཡག་ཅིག་རེད་རོ། ད་ང་ཚོ་དེ་འདྲ་བོ་དེ་དེ་ལྟ་བུ་ཟེར་ལབ་རོ། དེ་ལྟ་བུ་ཟེར་དེ་ལྟའི། གཞན་ཞིག་ཟེར་དུས་གཞན་དག་གི་དོན་དག་ལ་ད་ཡ་ད་བྱ་ས་བྱེད་ཟེར་རོ། གཞན་གྱི་ཆེད་དུ་ད་ཡ་ད་བྱ་ས་བྱེད་ཟེར་དུས་ཨ་ནི་སུ་གཞན་དག་གི་དོན་དག་ལ་ལས་ཀ་བྱེད་པ་དེ་ཡོན་ཏན་གྱིས། ད་ང་ཚོ་ཁོ་ལི་ཊི་ཟེར་གི་རེད། ག་རེ་ཟེར་གི་རེད། ཁོ་ལི་ཕི་ཀེ་ཤན་རེད། ཨ་ནི་ཡོན་ཏན་འདྲ་བོ་ཅིག་ཡོད་ར། ད་སོ་སོ་གི་མི་གཞན་དག་ལ་ཕན་ཐོགས་བྱེད་བྱ་ཆོག་དེའི་ཡོན་ཏན་ཅིག་ཡོད་ར། དགའ་བའི་བདེ་བ་བསྐྱེད་པར་བྱ། ཨ་ནི་ཀྱེ་དགའ་བ་དང་སྐྱིད་པོ་ཟེར་བ་དེ་བདེ་བ་དེ་ཨ་ནི་མ་འོངས་པ་ལ་སོ་སོ་ལ་བེ་ནི་ཕི་ཊི་ཡོང་གི་རེད་ཟེར་བ། ད་སོ་སོ་གི་ཕར་ཕན་ཐོགས་པ་ཅིག་བྱས་པ་ཡིན་ན་གཞན་ལ་དགའ་བོ་དང་སྐྱིད་པོ་ཡོང་གི་རེད་ལ། རང་ལ་ཡང་དགའ་བོ་དང་སྐྱིད་པོ་དེ་ཡོང་གི་རེད་ཟེར་བ། འདི་ཚིག་དེ་ག་འདྲའི་འདྲ་ཟིན་ན་ཞེ་དྲག་གི་ཁྱེད་ཚོ་ཚིག་དེ་ག་རང་རེད་དོ། བདག་ལ་འདིར་ཁོང་ཡོང་མེད་ལ་ཟེར་བ་དེ་ཚིག་དེ་ག་རང་རེད་དོ། འདིར། འདིར། ཆ་ཚང་ལ་ག་ཅི། ང་ཚོ་འདི་ལ་ང་མི་འདུག་རྒྱ་ལ། ཁ་ན་རོ་ཁོང་ད་རེད་དོ། ཁ་ན་རོ་ཁོ་གཅིག་འདི་ལ་ང་མི་འདུག་ཁ་ན་རོ་ཁོ་གཅིག་པ་རེད་དོ། ཨོ་རེད་ཤག་ཨ་ལས་ཨ། བདག་ལ་འདིར་ཁོ་ཡོང་མེད་ལ། ཡ་ན་རོ་ཡོང་གི་ཡོང་དེ་ག་རོ་རེད་དོ། རེད། ཡ་ན་རོ་ཡོང་གི་རེད། ཡི་གེ་དེ་ནོར་ཀྱོག་ཅིག་སླེབས་སོང་ང་དེ། ཡི་གེ་ནོར་ཀྱོག་ཅིག་སླེབས་འདི་གོ་བ་དེ་རག་མ་སོང་འདི་ཚིག་དེ། ཡི་གེ་ནོར་ཀྱོག་ཅིག་སླེབས་འོང་དུས་དེ་གོ་བ་རག་ཁག་པོ་ཞེ་པོ་བྱེད་འདུག་དེ་ལ། དགའ་བ་ཞེས་པའི་ཡོན་ཏན་གྱི་ཚེ་འདིར་གཞན་གྱིས་ཕྲག་དོག་མེད་པར་ཟེར་བ། དགའ་བའི་བདེ་བ་བསྐྱེད་པར་བྱ་བ་དང་། གཞན་དགའ་བའི་གི་ཚེ་འདིར་ལོངས་སྤྱོད་སོགས་གང་ཡོང་གང་ཡོང་ཡོང་བ་སྟེ། ཁོ་ཟེར་བ་དེ་ད་ད་ཉན་གྱི་ས་རེད། འདི་ཚིག་དེ་ག་རེ་ཡིན་ན། འདི་རེད་འདུག་དོ། འདི་ཚིག་དེ་ད་རྙིང་པ་གྱི་ས་རེད། ངས་འདི་གོ་མ་སོང་། གོ་ཡོང་ཟེར་བ་དེ་ངའི་ཡི་གེ་འདི་ནང་གོང་ཟེར་ལབ་ཡོད་དོ། གོང་ལབ་དུས་དེ་ག་རེ་ཡིན་ན་དྲན་སོང་། གོ་ཁག་པོ་ཞིག་ཆགས་སོང་། ངས་གོ་ཟེར་བ་དེ་ཅིག་བལྟ་དགོས། ཨ་ལས། ཨ་མཆོག་གོ་བ་ཡིན་ས་རེད། ཨ་མཆོག་གོ་བ་དེ་ལ་གོ་ཡག་འདུག་དེ་རེད་དོ། ག་རེ་ཟེར་ན་དེ་ལྟའི་གཞན་ཞེས་གཞན་དག་གི་དོན་དག་ལ་ལས་ཀ་བྱེད་པ་ཡིན་ན་དེའི་འབྲས་བུ་ཡོན་ཏན་གྱིས་ཟེར་བ་དེའི་གི་ཡོན་ཏན་དེའི་གི་དགའ་བའི་བདེ་བ་བསྐྱེད་པར་བྱ་སོ། སོ་སོ་ལ་ཨ་ནི་དགའ་བོ་དང་སྐྱིད་པོ་ཨ་ནི་བདེ་བ་ཡོང་རེད། མི་གཞན་དག་གིས་གཞན་ལ་དོན་དག་སྒྲུབ་པ་ཡིན་ན་གཞན་དག་ཨེ་འདྲ་ཅིག་རོགས། དཔེར་ན་ཆ་བཞག་ན་སོ་སོ་གིས་མི་གཞན་དག་གི་དོན་དག་ཅིག་སྒྲུབ་པ་ཡིན་ན་མི་གང་གིས་མི་དཔེ་མི་སྲིད་པའི་ཡག་པོ་རེད་ད། ཨ་ནི་སྤྱི་སེམས་དཔེ་ཆེན་པོ་རེད། སྤྱི་ཡི་དོན་དག་དཔེ་ཡག་པོ་བྱེད་འདུག་ཟེར་ནས་མི་གང་གིས་དགའ་བོ་བྱེད་རོགས། སོ་སོ་གཞན་གྱིས་རང་ལ་དགའ་བོ་བྱས་ན་རང་ལ་སྐྱིད་པོ་ཡོང་འགྲོ། འོ་འདིའི་གི་དགའ་བོ་དེ་ལབ་འདུག་ད་ལྟ་དགའ་བོ་ཟེར་བ་དེ་སོ་སོ་གིས་གཞན་དག་དོན་དག་སྒྲུབ་ན་གཞན་དག་གང་གིས་སོ་སོ་ལ་དགའ་བོ་བྱེད་ཀྱི་རེད། སོ་སོ་ལ་མི་གཞན་དག་གང་གིས་དགའ་བོ་བྱེད་པ་ཡིན་ན་སོ་སོ་ལ་སྐྱིད་པོ་ཡོང་གི་རེད་ཟེར་ཡ་གི་ཡོ། འོ་དེ་རེད་ཤག་ད་དེའི་གི་དགའ་བས་བསྐྱེད་པར་བྱ། བདག་ལ་འདིར་ཁོ་ཡོང་མེད་ལ། འདིར་ཁོ་ཡོང་མེད་ལ། ཁྱད་མཚར་ཡོང་། ཡོང་། འདིར་ཁོ་ཟེར་བའི་གི་ཚིག་དེ། ཁོ། བདག་ལ་འདིར་ཟེར་བ་ཚེ་འདིར་ལོངས་སྤྱོད་སོགས་གང་ཡོང་ཡོང་སྟེ། ད་ཁོ་ཟེར་བ་དེ་ད་གང་ཞིག་གི་གོ་མ་སོང་། ངའི་ཚིག་དེ་འདི་འདྲ་ཅིག་རེད་ཤག་རོ། བདག་ལ་ཚེ་འདིར་ཟེར་བ་རེད་ཤག་རོ། ཚེ་འདི་ལ་རོ། ཚེ་འདི་ལ་ཁོ་ཟེར་བ་དེ་སོ་སོ་གི་དགོས་ཡག་གི་རིགས་དེ་ཚོ་ལ་མིན་འགྲོ། དགོས་ཡག་གི་རིགས་དེ་ཚོ་ཡོང་གི་རེད་ཟེར་ལབ་འདུག་ཡོང་མེད་ལ་ཟེར་ད་ག་རུ་རེད་དོ། མེད་ལ་རེད་དོ། ཚིག་ད་ག་རུ་རྩ་བའི་ཚིག་དགེ་བཤེས་ལགས། འགྲེལ་པ་ནང་ལ་དེ་ལབ་མི་འདུག་མཚམས་མཚམས་ནི་ལབ་ཡོད་དོ། གཞན་དོན་སྒྲུབ་ན་རང་དོན་རང་བཞིན་མེད་འགྲུབ་ཀྱི་རེད་ལབ་ཡོད་དོ། འདི་འདྲ་བོ་ཞིག་ཡོད་ས་རེད། ཁོ་ཡང་ཡོང་པའི་ཨ་ལས། ད་དེ་རེད་ཤག་དེའི་ཚིག་གོ་གོ་འདུག་ད་དེ་རེད་ཤག་བདག་ལ་ཚེ་འདི་ལ། གོད་ཆག་ཟེར་ཡ་ཅོ་ངེད་ཚོ་གོད་ཆག་ཟེར་ཡ་དེ་གོ་གོ་འདུག་གོད་ཆག་ཟེར་བ་ཅིག་ལའོ། གོད་ཆག་ཟེར་དུས་དེ་རོ་ངེད་ཚོ་བར་ཆད་ཟེར་ཡ་ཅོ། བར་ཆད་ལ་གོད་ཆག་ལབ་རོ། དེའི་ཚིག་དེ་གཅིག་པ་ཡིན་ས་རེད། གོད་ཆག་ཟེར། བར་ཆད་ཨབ་སི་ཊི་ཀལ་ཟེར་ཡ་ཅོ། འོ། གོད་ཡོང་མེད་ལ་ཟེར་ལ་འོང་དུས་ཚེ་འདི་ལ་བར་ཆད་ཡོང་གི་མ་རེད་ཟེར་ཡ་དེ་རེད་ཤག་གོད་ཟེར་བ་དེ་གོད་ཆག་ཟེར་བའི་ཚིག་གི་བེད་སྤྱོད་གཏོང་རེད། ནམ་རྒྱུན་ངེད་ཚོ་བོད་པའི་སྐད་ནང་ག་ན་རོ་གོད་ཆག་ག་ཆག་ཟེར་བ་གོད་ཆག་ཟེར་བ་དེ་རེད་ཤག་ད་དེ། བར་ཆད་རེད་ཤག་བར་ཆད། ཨབ་སི་ཊི་ཀལ་མེད་ལ་ཕ་རོལ་ཏུ་ཡང་བདེ་བ་སྐྱེ། ཚེ་ཕྱི་མ་ལ་ཡང་བདེ་སྐྱིད་ཡོང་རེད། འདིའི་དོན་དག་དེ་རེད་ཤག་ཚེ་འདི་ལ་བར་ཆད་ཡོང་གི་མ་རེད་ལ་ཚེ་ཕྱི་མ་ལ་ཨ་ནི་བདེ་སྐྱིད་ཡོང་གི་རེད། གཞན་དག་གི་དོན་དག་གྲུབ་པ་ཡིན་ན། ཨ་ནི། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཉེས་པ་བསགས་པ་ཡིན་ན་ཟེར། ཉེས་པ་ཟེར་བ་སྡིག་པ་རེད་བ། ད་ང་ཚོ་སྡིག་པ་རེད་བ། སྡིག་པ་བསགས་པ་ཡིན་ན་ག་རེ་ཡོང་ཟེར་ན། བྱེ་བྲག་ཅིག་སྦྱར་དོ། ཉེས་པས་མི་དགའ་བ་ཡོང་རེད། ཨན་ཧེ་པི་ཟེར་བ་དེ་ཡོང་རེད་ཟེར་བ། ད་ང་ཚོ་ཉེས་པ་ལ་བརྟེན་ནས། སྡུག་བསྔལ་ཞིང་ཟེར་ལ་འོང་དུས་སྡུག་བསྔལ་ཡོང་རེད། སྡུག་བསྔལ་ཟེར་སབ་ཕ་རིང་ཡོང་རེད་ཟེར་བ། ཉེས་པ་བསགས་པ་ཡིན་ན་སྡིག་པ་བསགས་པ་ཡིན་ན་ཨ་ནི་གཞན་ལ་གནོད་བྱེད་པ་དང་གཞན་ལ་ཟོག་བྱེད་པ་ལ་སོགས་པ་བྱེད་པ་ཡིན་ན་ཨ་ནི་དེ་ཡོང་གི་རེད། སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ། ད་རོ་རེད་ཤག་ཚེ་འདི་ལ་ཨ་ནི་སྐྱིད་པོ་ཡོང་གི་མ་རེད་ལ། ཚེ་ཕྱི་མ་ཚེ་འདི་ལ་སྐྱིད་པོ་ཡོང་གི་མ་རེད་ལ་སྡུག་བསྔལ་ཡོང་གི་རེད་ལ། ཚེ་ཕྱི་མ་ལ་ཡང་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་དེ་བས་ཀྱང་ཆེ་གི་རེད་ཟེར་ཡ་ཅིག་རེད་ཤག་རེད་བ། ད་ལྟ་གོང་དུ་ད་རོ་རེད་ཤག་གོད་ཆག་ཟེར་བ་དེ་ང་ཚོ་ཚེ་འདི་ལ་བར་ཆད་ཡོང་གི་རེད་ལ་ཚེ་ཕྱི་མ་ཡང་བར་ཆད་དགེ་བ་བྱས་ན་ཚེ་གཞན་གྱི་དོན་དག་གྲུབ་ན་ཚེ་འདི་ལ་བར་ཆད་ཡོང་མ་རེད་ལ་ཚེ་ཕྱི་མ་ལ་ཡང་སྐྱིད་པོ་ཡོང་གི་རེད། སྡིག་པ་བྱས་ན་ཨ་ནི་ཚེ་འདི་ལ་སྐྱིད་པོ་ཡོང་གི་མ་རེད་ལ། ཨ་ནི་སྡུག་བསྔལ་ཡོང་གི་རེད་ལ་ཚེ་ཕྱི་མ་ཡང་སྡུག་བསྔལ་དེ་བས་ཀྱང་ཆེ་གི་རེད་ཟེར་ཡ་ཅིག་འོ་དེའི་འགྲེལ་པ་དེ་ཀྱང་འདུག་ད་འདི་འདི་འདྲ་ཅིག་བཤད་ཡོད་རེད་རོ། མི་གཞན་དག་གི་དོན་དག་འདྲ་བོ་ཅིག་གྲུབ་དེ་འདྲའི་གི་ཅིག་བྱས་པ་ཡིན་ན་རོ། ད་ང་ཚོ་མི་མང་པོ་ཅིག་གིས་སོ་སོ་ལ་དགའ་མོ་བྱེད་ཀྱི་རེད་ལབ་ཡོད་རོ། མི་མང་པོ་ཅིག་གིས་དགའ་མོ་བྱེད་པ་ཡིན་ན་སོ་སོ་ལ་བྱ་བ་ལམ་འགྲོ་ཡོང་གི་རེད་ལབ་ཡོད་རོ། བྱ་བ་ལམ་འགྲོ་ཡོང་གི་རེད་ཟེར་ན་ད་སྤྱིར་བཏང་གི་ང་ཚོ་སྨོན་ལམ་བརྒྱབ་པ་ཡིན་ན་བྱ་བ་ལམ་འགྲོ་ཟེར་བ་ཅིག་ཁོ་མཐོང་ཡ་མེད་ཀྱོག་ཅིག་སག་སིས་ཟེར་ཡ་ཅིག་སླེབས་ཡོད་པའི་གི་བཟོ་འདྲ་རེད་དེ། ཅིག་བྱས་ན་བསམ་བློ་གཏོང་ཕྱོགས་ཀྱི་སྟེང་ནས་རེད་རོ། སོ་སོ་གིས་མི་གཞན་དག་ལ་ཡག་པོ་ཅོ་ཅོ་བྱས་བསྡད་པ་ཡིན་ན། མི་གཞན་དག་ངོ་ཤེས་པ་དེ་ཚོ་ཡིན་པ་ཡིན་ན། ཨོ་མི་དཔེ་ཡག་པོ་ཡོད་རེད། ད་སྔོན་མ་ང་དཔེ་ཡག་པོ་བྱས་སོང་ན་ཁོ་འོ་དེ་མི་དཔེ་མི་སྲིད་པ་ཡག་པོ་ཡོད་རེད། དེ་ཕར་ཅིག་བྱེད་དགོས་ཡོད་ད་ཟེར་ཟེར་ཅིག་ལབ་རོགས། ངོ་ཤེས་ཀྱོག་དེ་ཚོ། ངོ་མ་ཤེས་ཀྱོག་ཡིན་པ་ཡིན་ན། འོ་དེ་མི་དེ་དཔེ་ཡག་པོ་ཡོད་རེད་ལབ་འདུག་མི་དཔེ་ཡག་པོ་རེད་འདུག་སོ་སོ་དངོས་སུ་མ་མཐོང་ན་ཡང་ཅིག་ཅིག་བརྒྱུད་ནས་སྐད་ཆ་གོ་བྱས་ནས་མི་ག་གེ་གི་མཐོང་ཡོང་དུས་ཁོ་དགའ་བོ་བྱེད་ཡག་ཅིག་ཡོད་རེད་བ། ཁོ་ག་རེ་ཟེར་ན་མི་ཡག་པོ་དེ་ལ་ག་བ་སླེབས་སོང་བ་ཡིན་ན་དགའ་བོ་བྱེད་ཡག་ཅིག་ཡོད་རེད། ང་ཚོ་འདི་ཡོད། ལས་ཀ་ལས་ས་འདྲ་བོ་ལས་ཀ་ལས་རོགས་འདྲ་བོ་འདྲ་ད་ག་བ་ཅིག་སླེབས་སོང་བ་ཡིན་ན་སྐད་ཆ་དྲི་གི་ཡོད། མི་དེ་ག་འདྲ་ཅིག་ཡོད་རེད་ཟེར་ལབ་ཡོད། ཨ་ནི་ང་མི་དཔེ་ལས་ཀ་ལས་རོགས་མི་ཡག་པོ་ཞེ་པོ་ཅིག་ཡོད་རེད་ལབ་འདུག་འདི་མཉམ་དུ་ལས་ཀ་མཉམ་དུ་འཁྱེར་ཤག་ང་ཚོ་ཁྱིམ་མཚེས་དེ་གཅིག་གཅིག་གི་རེད་ལབ། མི་དཔེ་ཡག་པོ་ཡོད་རེད་ལབ། ང་ཚོ་མཉམ་དུ་འགྲོ་དུས་འགྲོ་རོགས་དེ་མི་གཅིག་གཅིག་རེད་ཤག་འོ་འདི་མཉམ་དུ་འཁྱེར་ཤག་དཔེ་དགའ་བོ་འདྲ་བོ་བྱེད་ཀྱི་འདུག་མི་དེ་ཚོ། ཨ་ནི་ཁོ་ག་རེ་ཟེར་ན་དགའ་བོ་བྱེད་ཀྱི་ཡོད་པ་ཡིན་ཙང་འདི་མི་དེ་གིས་སོ་སོ་ལ་གནོད་སྐྱེལ་གྱི་མ་རེད་བ། ད་མི་སྡུག་ཅག་ཅིག་ཡོད་རེད་ཟེར་ན། སྐོར་ར་བརྒྱབ་ནས་གང་ག་སྐད་ཆ་ཁོ་མི་དཔེ་སྡུག་ཅག་ཡོད་རེད་ལབ་འདུག་ད་ལྟ་ང་ཚོ་མཉམ་དུ་གི་ཕ་ཕྱོགས་གཅིག་ལ་ཚུར་སླེབས་ཀྱོག་རེད་འདུག་ད་གཅིག་གཅིག་གཅིག་ལ་ཕར་སོང་ཀྱོག་རེད་འདུག་ད་སང་ཉིན་ང་ཚོ་མཉམ་དུ་རེད་འདུག་ད་དེ་མི་དེ་དཔེ་ས་ས་དུ་མི་སྡུག་ཅག་ཞེ་པོ་ཅིག་ཡོད་རེད་ཟེར་ལབ་ཡོང་བ་ཡིན་ན། ད་མི་དེ་ཚོ་དགའ་བོ་མ་བྱས་ན། སོ་སོ་གཅིག་པོ་ལྷག་དེ་ཀྱང་མ་མཐའ་ནས་སྐད་ཆ་ཡིན་ནོ་བཤད་རོགས་བྱེད་མ་རོགས་ཁོ། ག་རེ་ཟེར་ན་གཟབ་གཟབ་འདྲ་བོ་བྱེད་དེ་རོགས། མི་སྡུག་ཅག་དེ་ག་ཚད་ཡིན་ན་ཐག་རིང་པོ་བྱེད་དེ་རོགས། ཐག་ག་ཚད་ཡིན་ན་རིང་དགོས་རེད་མ་གཏོགས་ད་མི་སྡུག་ཅག་ཅིག་ཡོད་རེད་ལབ་འདུག་ད་དང་པོ་ཁོ་རང་སྐད་ཆ་ཞེ་དྲག་མ་བཤད། ད་ང་ཚོ་མི་སྡུག་ཅག་རང་ད་མ་རེད་དེ་ན། ལུང་པ་དེ་ལ་སླེབས་ཡོང་དུས། ད་ཁྱིམ་མཚེས་ཀྱི་དེ་ཚོ་ལ་སྐད་ཆ་ཞེ་དྲག་བཤད་ཡ་ཡོད་མ་རེད། ད་ཨ་ལེ་ཕར་ཐག་རིང་ཤག་ཤག་ད་ཡག་རེད་ད་ལབ་ད་མི་དེ་ཚོ་ངེད་ཚོ་ད་ཀྱི་རྒྱ་གར་ལ་ཡིན་ན་བོད་ལ་ཡིན་པ་ཡིན་ན་ཁྱིམ་མཚེས་ཟེར་དུས་ཅིག་སླེབས་སོང་ན་ཁྱིམ་མཚེས་དེ་ཚོ་སྐད་ཆ་འདྲ་བོ་བཤད་ཧ་ཧ་ཧོ་ཧོ་བྱེད་འདྲི་བོ་འདྲ་བོ་ཅིག་བྱེད་ཀྱི་རེད་བ་ཡ། ད་མཐའ་མའི་ཐག་གཅོད་འཆམ་པོ་ཆགས་ཡོད་དེ་མེད་གང་ཤེས་ཧ་གོ་གི་མ་རེད་དེ། ལུང་པ་དེ་ལ་སླེབས་དུས་དང་པོ་ཁོ་རང་ལ་ཡ་ཐད་ཀྱང་ནོ། ད་སྐད་ཆ་ཞེ་དྲག་བཤད་ཡ་ཡོད་མ་རེད། ད་ཧའི་ཟེར་དེ་འདྲ་གཅིག་པུ་ལབ་བཞག་ཞིག་གོ་རེད། ད་ཁྱོད་རང་ཐག་ཉེ་བོ་ཞེ་དྲག་བྱས་ན་ཡག་པོ་རེད་གི་མ་རེད་ད་ལབ་དང་འོ་དེ་སོང་རེད། ཨ་ནི་དེ་ནས་ཕར་སྐད་ཆ་མ་བཤད་ཚུར་སྐད་ཆ་མ་བཤད་སོ་སོ་གཅིག་པུ་ལྷག་དེ་ཆོག་སོང་ན་ད་གང་ལྟར་གྱི་ཁེ་གཙང་འདྲ་བོ་ཅིག་ཆགས་ཡ་འདུག་འོ་དེ་ལབ་ཡོད་རོ། ཨ་ནེ་ལགས་ཀྱིས་ཀློག་ཤོག་ གང་གི་དགེ་བཤེས་ལགས། ཨ་ལས། བྱང་ཆུབ་ཀྱི་ཟེར་བ་དེ་འདི་མ་ཀློག་ཤོག་བྱང་ཆུབ་སེམས་དཔའི་སྒོ་གསུམ་གྱི་བརྩོན་པ་ཐམས་ཅད་གཞན་དགའ་བའི་ཕྱིར་ཏེ། གཞན་དགའ་བ་དེ་ནི་རིན་གྱིས་ཉོས་ནའང་དཀོན་པའི་བྱ་བ་ཡིན་ནོ། དེ་ལྟར་གཞན་དགའ་བར་བྱེད་པའི་ཡོན་ཏན་གྱིས་ཚེ་འདིར་གཞན་གྱིས་ཕྲག་དོག་མེད་པར་དགའ་བའི་བདེ་བ་ལ་སྤྱད་པར་བྱ་བ་དང་། གཞན་དགའ་བར་བྱས་པས་བདག་ལ་ཚེ་འདིར་ལོངས་སྤྱོད་སོགས་གོ་ཡང་གོ་ཡང་ཡོང་སྟེ། གཏན་མེད་ལ། ཚེ་ཕ་རོལ་ཏུ་ཡང་བདེ་བ་ཆེན་པོ་ཐོབ་པར་འགྱུར་བའི་ཕྱིར་རོ། དེ་ལས་གཞན་དུ་གཞན་གྱི་ཡོན་ཏན་ལ་ཁྲོ་བའི་ཉེས་པ་ཚེ་འདིར་ཡོང་མི་དགའ་ལ། ལུས་སྡུག་བསྔལ་ཞིང་ཚེ་ཕ་རོལ་ཏུ་ཡང་སྡུག་བསྔལ། ཚེ་ཕ་རོལ་ཏུ་ཡང་སྡུག་བསྔལ་བ་འབྱུང་ངོ་། ཨ་ཡ། འགྲིག་སོང་། ངས་ཚིག་འགྲེལ་ཉུང་ཉུང་བྱ་ཡི་རོ། ཞེ་པོ་གོ་གི་མི་འདུག་རོ། བྱང་ཆུབ་སེམས་དཔའི་སྒོ་གསུམ་གྱི་བཙུན་པ་ཟེར་བ་དེ། བྱང་ཆུབ་སེམས་དཔའ་ཟེར་བ་དེ་ད་ང་ཚོ་དེ་རེད་ལ། ཡིན་མ་ད་ན་བོ་དྷི་ས་ཏྭ་པ་ཟེར་བ་དེ་གང་ཟག་གི་རྒྱུད། སྙིང་རྗེ་ཆེན་པོ་རྒྱུད་ལ་ཡོད་ཅོག་དེ་སོགས་ལ་བྱང་ཆུབ་སེམས་དཔའ་ཟེར་ལབ་རོ། སྙིང་རྗེ་ཆེན་པོ་མ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་ན་བྱང་ཆུབ་སེམས་དཔའ་ལབ་རོ། ཁོ་རང་གི་རྒྱུད་ལ་བྱང་ཆུབ་སེམས་ཡོད་ན་བྱང་ཆུབ་སེམས་དཔའ་ལབ། བྱང་ཆུབ་སེམས་དཔའ་དེ་ཚོ་སྒོ་གསུམ་གྱི་སྤྱོད་པ། སྒོ་གསུམ་གྱི་བཙུན་པ་ཟེར། སྒོ་གསུམ་ཟེར་བ་དེ་དེ་རེད་རོ། ལུས་ངག་ཡིད་གསུམ་ག་རེ་བྱས་པ་ཡིན་ན། བཙུན་པ་ཟེར་དུས་དཀའ་ལས་ག་རེ་བརྒྱབ་པ་ཡིན་ན། ཐམས་ཅད་གཞན་དགའ་བའི་གི་ཆེད་དུ། བྱང་ཆུབ་སེམས་དཔའ་དེ་ཚོ་གིས་ལས་ཀ་ག་རེ་བྱས་པ་ཡིན་ན་གཞན་དག་དགའ་བའི་གི་ཆེད་དུ་ལས་ཀ་བྱེད་ཀྱི་རེད། གཞན་དགའ་བ་དེ་ནི་རིན་གྱིས་ཉོས་ནའང་དཀོན་པའི་གི་བྱ་བ་ཡིན་ནོ་ཟེར། གཞན་དག་དགའ་བ་བྱེད་པའི་གི་ལས་ཀ་དེ་རིན་པ་སྤྲད་ནས་ཉོ་དགོས་ན་ཁུག་ཡག་ཁོ་རང་མེད་ཆོག་གི་རེད། དེའི་ལས་ཀ་དེ་དཔེ་མི་སྲིད་པའི་ཡག་པོ་ཅིག་རེད། དེ་ལྟར་ཟེར། དེ་འདྲ་ཡིན་པ་ཡིན་ན། གཞན་དགའ་བར་བྱེད་པའི་གི་ཡོན་ཏན་གྱིས། ད་གཞན་སེམས་པ་དགའ་བོ་བྱེད་ཡག་གི་ལས་ཀ་ཅིག་བྱེད་བཞིན་ཡོད་ན་ཟེར། ཨ་ནི་ཚེ་འདིར་གཞན་གྱིས་ཕྲག་དོག་མེད་པ་དང་། ཁོ་ཕྲག་དོག་བྱེད་གི་མ་རེད། ད་དེ་འདྲ་བོ་འདྲ་བོ་རེད་རོ། ལས་ཀ་ག་རེ་བྱས་པ་ཡིན་ན་ད་མཚམས་རེ་མཚམས་རེ་ཁྱད་མཚར་འདུག་རོ། ང་ཚོ་སྤྱི་ཚོགས་ནང་ལ་ལས་ཀ་བྱེད་མཁན་མང་པོ་ད་ཡོད་རེད་རོ། མི་གང་ག་དེ་ལ་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཀྱི་རེད་རོ། ཀུན་སློང་ལྷག་བསམ། མོ་ཊི་ཝེ་ཤན་དེ་ལྷག་བསམ་རྣམ་དག་ཡིན་མིན་གྱི་ཁྱད་པར་ཅིག་ཡོད་རེད་རོ། ཁ་ཤས་ལྷག་བསམ་རྣམ་དག་བྱས་ནས་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཀྱི་རེད། ཁོ་ལས་ཀ་དེ་ཁྱོད་ཡག་པོ་བྱེད་ཤེས་འདུག་ལབ་ན་རེད། ཡག་པོ་བྱེད་ཤེས་འདུག་ལབ་མ་ལབ་ན་རེད། ཁྱད་པར་གང་ཡང་མི་འདུག་ང་རང་བྱེད་ཡག་དེ་ཨ་ནི་མི་ལ་ཕན་ཐོགས་ཡག་གི་ཆེད་དུ་ལས་ཀ་དེ་བྱེད་ཀྱི་ཡིན་ཟེར་ནས་འགྲོ་བསྡད་ཡོད་རེད། མི་རེ་གཅིག་གིས། མི་གཅིག་རེ་གཅིག་གིས་ལས་ཀ་བྱེད་ཀྱི་རེད་དེ། ལས་ཀ་བྱེད་ཕྱོགས་དེ་མི་གིས་སོ་སོ་ལ་ཡག་པོ་རེད་ལབ་ཨ་ཡོང་། མ་འོངས་པ་ལ་ཅིག་གོ་གནས་འདྲ་ཡག་ག་རག་ཨ་ཡོང་། ཡང་ཅིག་ལྟ་མཐོང་ཡག་ག་འགྲོ་ཨོ་ཡོང་། སྐད་གྲགས་འགྲོ་ཨོ་ཡོང་། ལས་ཀ་གཅིག་པ་གཅིག་ལྕོགས་བྱས་ཡོད་རེད་དེ། ཁོ་དམིགས་ཡུལ་པར་པོ་སི་ཁ་ཁ་ཡོད་རེད་བ། ད་དེ་མི་གང་ག་ལ་ཡོད་རེད་བ། ཆབ་སྲིད་པ་མི་གང་ག་ལས་ཀ་ཡག་པོ་བྱེད་ཡོད་རེད། ད་གང་ག་ལས་ཀ་ཡག་པོ་བྱེད་ཡོད་རེད། ཡིན་ན་ཡང་ལས་ཀ་ཡག་པོ་བྱེད་ཡག་དེ་ཁོ་རང་སྐོར་ར་བརྒྱབ་ནས་ཁོ་རང་ཁེ་བཟང་ཅིག་བཙལ་ཡོད་རེད། ཁོ་རང་ཚོ་ཁེ་བཟང་ཅིག་བཙལ་ཡོད་རེད་རོ། ཨ་ནི་ལས་ཀ་ཡག་པོ་བྱེད་མཁན་དཔེ་མང་པོ་ཡོད་རེད། ལས་ཀ་ཡག་པོ་ཅིག་བྱས་ན་སྐོར་ར་ཅིག་བརྒྱབ་ན་ཁོ་རང་ཁེ་བཟང་བཙལ་ཡོད་རེད། ཁ་ཤས་ཀྱིས་ལས་ཀ་བྱེད་ཕྱོགས་དེ་གཞན་ལ་ཕན་ཐོགས་ཡག་ཁོ་ནའི་ཆེད་དུ་རེད་རོ། ད་དེ་ག་ལབ་ཡོད་རེད་ཟེར་ན་དེ་རེད། གཞན་ལ་ལྷག་བསམ་རྣམ་དག་གིས་སྟེང་ནས་ལས་ཀ་བྱེད་པ་ཡིན་ན་གཞན་དག་གིས་ཕྲག་དོག་བྱེད་ཀྱི་མ་རེད། ཁོ་ལྷག་བསམ་རྣམ་དག་རོ། མི་དེ་ཁོ་ལས་ཀ་ཡག་པོ་ཅིག་བྱེད་ཡོད་ན་ལྷག་བསམ་རྣམ་དག་ཡིན་པ་ཡིན་ཙང་མི་གཞན་དག་གིས་ཕྲག་དོག་བྱེད་ཀྱི་མ་རེད། ད་སོ་སོ་གི་ཆེད་དུ་སྐོར་ར་བརྒྱབ་ནས་ལས་ཀ་བྱེད་བསྡད་ཡོད་ན་ལས་ཀ་ད་ཡག་པོ་བྱེད་ཀྱི་ཡོད་རེད་དེ། ཨ་ནི་མི་དེ་ཚོ་དགའ་གི་མ་རེད། ག་རེ་ལབ་རེད་ཟེར་ན་ང་ཚོ་དེ་འདྲ་ཡོད། ལས་ཀ་ཅིག་ཅིག་ཅིག་བྱེད་ཟེར་ཡིན་ན་དམིགས་ཡུལ་ཁོ་རང་དམིགས་ཡུལ་རེད་ད། ཁོ་རང་ཅིག་ཅིག་བྱེད་ཡག་ཆེད་དུ་རེད་ད། སྐད་ཆ་ཅིག་ལབ་ཟེར་ཡིན་ན་ཡང་ཁོ་རང་ཡང་མིང་སྐད་གྲགས་བྱེད་ཡག་གི་ཆེད་དུ་རེད་འདུག་ད། ལབ་ཐོག་ཁོ་རང་ད་ཁོ་རང་ཡར་བཀྱག་ཡག་མ་གཏོགས་པ་ལ་མི་འདུག་ད་ཟེར། ང་ཚོའི་མི་དེ་ཚོ་གོ་བ་མང་པོ་ཅིག་བརྒྱབ་ནས་ལབ་ཡོད་ཡ། ཨ་ནི་ཁོ་སྐད་ཆ་ཅིག་ལབ་ད་ལབ་ཟེར་ཏེ་ཁོ་རང་ཡར་ཐང་ཡག་ཆེད་དུ་རེད་འདུག་ད། དེའི་ཅིག་ཅིག་སྐད་གྲགས་བྱུང་ཡག་ཆེད་དུ་རེད་འདུག་ད་ཟེར་ལབ་ཡོད། འོ་དེ་ཕྲག་དོག་སླེབས་ཀྱི་རེད། ལྷག་བསམ་རྣམ་དག་མ་ཡིན་ན་ཕྲག་དོག་སླེབས་ཡོང་རེད་ཟེར། མི་གཞན་དག་དེ་ཚོ་གི་རོ། ལྷག་བསམ་རྣམ་དག་ཡིན་ན་ཕྲག་དོག་སླེབས་མ་རེད། མཚམས་རེ་ང་ཚོ་བོད་པའི་གི་ལྟ་གྲུབ་ནང་ལ་དེ་ཏོག་ཙམ་ཤུགས་ཆེན་པོ་ཡོད་རེད་རོ། ཕར་ཕྱོགས་མི་གཅིག་གིས་ལས་ཀ་བྱེད་ཡོད་པ་ཡིན་ན། གང་ལྟར། ཁོ་ལྷག་བསམ་རྣམ་དག་རེད་མི་འདུག་ཁོ་རང་སྐད་གྲགས་སྐྱེ་ཡག་ཆེད་དུ་རེད་ཤག་ཨ་ནི། སྐད་ཆ་བཤད་སྟངས་ཁོ་རང་ཁོ་རང་གི་དོན་དག་ཁོ་རང་མིང་སྐད་གྲགས་སྐྱེ་ཡག་ཆེད་དུ་རེད་འདུག་ཟེར་ནས། བོད་པའི་གི་ནང་ལོགས་ལ་མ་དགའ་བ་གི་བྱེད་མཁན་དཔེ་མང་པོ་ཡོད་རེད་རོ། ངེད་ཚོ་བོད་པའི་གི་ལྟ་གྲུབ་ནང་ལོགས་ལ་དེ་འདྲ་དཔེ་མང་པོ་ཡོད་རེད། ཕ་ཇོ་མི་དེ་ལས་ཀ་རྣམ་དག་བྱས་ཡོད་རེད་ད། ལྷག་བསམ་རྣམ་དག་ཟེར་ན་ལས་ཀ་ཧུར་ཐག་པ་ཐག་བྱས་ཡོད་རེད་ད། ཧུར་ཐག་པ་ཐག་བྱས་ན་ཡང་མི་དེ་ཚོ་གི་དགའ་བོ་མ་བྱེད་མཁན་དཔེ་མང་པོ་ཡོད་རེད། དེ་ཁོ་རང་སྐད་གྲགས་སྐྱེ་ཡ་ཆེད་དུ་རེད་འདུག་ད། དེ་དངོས་གནས་ཀྱི་སྤྱི་སེམས་རེད་མི་འདུག་ད། དེ་ཁོ་རང་གཅིག་གི་ད་དངོས་གནས་བྱས་པ་ན་མཚམས་རེ་ད་མི་དེའི་གི་ནོར་འཁྲུལ་དེ་ཡིན་གྱི་ད། མཚམས་རེ་སོ་སོ་ལྟ་མཁན་ངོས་ནས་ནོར་འཁྲུལ་འགྲོ་ཡོད་ས་རེད། ཁོ་ག་རེ་ཡིན་ན་ཡིན་མེད་ན་མེད། ཁོ་ལས་ཀ་བྱེད་བཞག་རྒྱུ་དེ་ལས་ཀ་ཡག་པོ་རེད་འདུག་ན་འགྲིག་རོ། ཁོ་ལས་ཀ་བྱེད་བཞག་རྒྱུ་དེ་ལས་ཀ་སོ་སོ་ལ་ཕན་ཐོགས་ཡོད་རྒྱུ་ཅིག་ཡིན། སྤྱི་ཚོགས་ལ་ཕན་ཡོད་རྒྱུ་ཅིག་ཡིན། ཨ་ནི་སོ་སོ་གི་ཁོར་ཡུག་དེ་ལ་ཕན་ཐོགས་ཡོད་རྒྱུ་ལས་ཀ་བྱེད་འདུག་ན་ཁོ་རང་སྐད་གྲགས་སྐྱེ་ཡ་ཆེད་དུ་ཡིན་ན་ཡིན། ཨ་ནི་འགྲིག་རོ། ཁོ་སྐད་གྲགས་དགོས་རོ། ཁོ་ལས་ཀ་ཡག་པོ་བྱེད་རོ། ཁོ་མིང་མེད་རྒྱུ། སྐད་གྲགས་མེད་རྒྱུ། ཁེ་བཟང་ང་ཚོ་ལ་རག་དགོས་རྒྱུ། སྣང་བ་སྐྱིད་ཐག་ཆོད་པའི་བསམ་བློ་ར་དགའ་བསུ་བསམ་བློ་དེ་ཨེ་རེད། མི་དེ་མིང་གི་ལས་ཀ་བྱེད་མཁན་དེ་ལ་མིང་བརྗོད་ན་རག་ཡ་མེད་རྒྱུ། ཁེ་བཟང་བརྗོད་ན་མེད་རྒྱུ། སྐད་གྲགས་བརྗོད་ན་མེད་རྒྱུ། ཁེ་བཟང་གང་ག་ང་ལ་རག་དགོས་རྒྱུ། དེ་སོ་སོ་གི་ལྟ་ཐོག་གི་ངོས་ནས་ནོར་འཁྲུལ་རེད་བ། དེ་མཚམས་རེ་ང་ཚོ་གི་ནོར་འཁྲུལ་རེད་ད། དེ་བོད་པའི་གི་སྤྱི་ཚོགས་ནང་ལ་དེ་དཔེ་ཤུགས་ཆེན་པོ་རེད་ད། ཕ་ཇོ་ལས་ཀ་བྱེད་མཁན་བརྗོད་ན་ཁོ་རང་སྐད་གྲགས་སྐྱེ་ཡ་ཆེད་དུ་རེད་འདུག་ཁོ་རང་གི་ལྷག་བསམ་རྣམ་དག་མ་རེད། ཁོ་རང་མིང་གི་ཆེད་དུ་རེད་འདུག་ཟེར་ཡ། གང་ལྟར་མིང་ལས་ཀ་ཡག་པོ་ཅིག་བྱས་ཡིན་ན་ཁོ་ལ་མིང་ཅིག་ཐོབ་ན་མིང་དེ་འུ་ཅིག་འཚམ་པ་རེད་བ། ཁོ་འགྲིག་ཡོད་རེད་དེ། ཁོ་མིང་ཐོབ་སོང་ན་ཁྱོད་ལ་ག་རེ་ཤོར་འགྲོ་ཡ་འདུག་ཤོར་འགྲོ་ཡ་ཟེར་གྱི་མི་འདུག་སོ་སོ་རག་དགོས་ཡ་དེ་ཁེ་བཟང་རག་འདུག་ཁོ་མིང་རག་ན་འགྲིག་འདུག་དེ་སོ་སོ་ཕྲག་དོག་རེད། ལྟ་ཐོག་ངོས་ནས་འགྲིག་ཡོད་མ་རེད། ང་ཚོ་འདི་སྐད་ཆ་བཤད་དུས་དེ་འདྲའི་བོད་པའི་གི་དེ་ཁོར་ཡུག་ནང་ལ་དཔེ་མང་པོ་ཡོད་རེད། སྐད་ཆ་བཤད་ཡོང་དུས་སྐད་ཆ་དཔེ་ཡག་པོ་བཤད་ཡོད་ད། ལབ་ཡ་དཔེ་ཡག་པོ་རྒྱག་ཡོད་ད། མི་དེ་སྐད་ཆ་བཤད་གཏམ་བཤད་བྱེད་དུས་དཔེ་ཡག་པོ། ཁོ་ཁ་བདེ་བོ་རེད། ཁ་ཙམ་རེད། ཁ་ཙམ། ཁ་ཙམ་རེད། ཁོ་རང་ད་ཚེ་རེད། ལག་རྟགས་ཡོད་མ་རེད་ཁོ་རང་། ཁོ་ལག་རྟགས་ཡོད་ཀྱང་མེད་ཁ་ལ་ལབ་ཀྱོག་དེ་ཁྱོད་རང་ལ་ཕན་ཐོགས་ཀྱོག་སྐད་ཆ་ཅིག་འདུག་པ་ཡིན་ན་འགྲིག་ཡོད་རེད། ཁོ་སོ་སོ་ལ་ཕན་ཐོགས་དུ་ཡོད་རེད། དེ་ལབ་ཀྱོག་དེ་གོ་རྒྱུ་འདུག་པ་ཡིན་ན་ཁོ་སོ་སོ་ལ་དོན་དག་ཅིག་འགྲུབ་ཡག་གི་ཆེད་དུ་ཕ་ཕྱོགས་སྐད་གྲགས་ཅིག་ཡ་ཁོ་རང་སྐད་གྲགས་ཅིག་རེད། ཁོ་རང་ཁ་སྙན་པོ་ཁ་སྙན་པོ་མ་རེད། སོ་སོ་ལ་ཕན་ཐོགས་འདུག་ན་འགྲིག་ཡོད་རེད། ཁོ་རང་འོ་དེ་བོད་པའི་གི་ལྟ་གྲུབ་སྟེང་ན་ཕྲག་དོག་ཟེར་བ་དེ་མང་པོ་སླེབས་རེད། ད་ང་ཚོ་མཚམས་མཚམས་ཕྲག་དོག་དེ་ཏོག་ཙམ་ཨེག་ཛ་ཇི་རེ་ཤན་ཆེ་འགྲོ་རེད། ད་ང་ཚོ་ཕྲག་དོག་ཏོག་ཙམ་ཆེ་འགྲོ་རེད། ད་ང་ཚོ་གུ་དེ་ཕ་ཕྱོགས་མེད་དེ་མིང་བཅོལ་ནས་མེད་ཀྱོག་སྤྱི་ཚོགས་ཞབས་ཞུ་བྱེད་དེ་ཀྱོག་ཁེ་བཟང་བཅོལ་ནས་མེད་ཀྱོག་མི་ཚེ་བློས་གཏོང་བྱེད་དགོས་ཀྱོག་ཨེ་འདྲའི་ལྟ་གྲུབ་དཔེ་མང་པོ་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་མང་པོ་བྱས་ནས་བོད་པའི་སྤྱི་ཚོགས་ལ་ཡར་རྒྱས་མ་འགྲོ་བ་དང་ཁོར་ཡུག་རྗེས་ལུས་ཐེབས་ཡག་དཔེ་ཤུགས་ཆེན་པོ་ཡོད་རེད་རེད་བ། ཨེ་འདྲའི་ལ་རུ་བོད་པ། ད་མི་མཁས་པ་དེ་འདྲས་ད་ཀྱི་ང་ཚོ་མི་འཇོན་ཐང་ཡོད་ཀྱོག་སྤྱི་ཚོགས་ནང་ལ་ནུས་པ་ཡོད་ཀྱོག་ཤུགས་རྐྱེན་ཡོད་ཀྱོག་སློབ་སྦྱོང་ཆེན་པོ་ཡོད་ཀྱོག་མི་དེ་འདྲས། ད་དེ་འདྲས་དེ་འདྲས་རེད། ད་དེ་ཁོ་རང་ཆེ་མདོག་ཀྱོག་ཀྱོག་ཅིག་ལས་ཀ་ཅིག་ལས་གི་མི་འདུག་ཅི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 ་དཔེ་མི་སྲིད་པའི་ཡག་པོ་རེད་ད། ཁོ་མི་སློབ་སྦྱོང་ཡག་པོ་རེད། མི་འཇོན་ཐང་ཆེན་པོ་རེད། ཨ་ནི་ཁོ་རང་ཁ་ལག་ཁོ་རང་བཟོ་གི་འདུག་ཨ་ནི་ཁོ་རང་ནང་དུ་ཁོ་རང་གི་གཙང་མ་བཟོ་གི་འདུག་ཡག་པོ་རེད་ད། དེ་ལྟ་རྟོག་ཅིག་བྱས་ན་ཡག་པོ་རེད་དེ། ལྟ་རྟོག་ཅིག་བྱས་ན་བོད་པ་རྗེས་ལུས་ཀྱི་ལྟ་བ་ཞིག་རེད་དེ། བོད་པ་ཡར་རྒྱས་ཁྱོན་ནས་འགྲོ་གི་མ་རེད། དེ་འདྲ་བྱས་པ་ཡིན་ན། མི་རྣམ་འགྱུར་ཡོད་རྒྱུ། མི་འཇོན་ཐང་ཡོད་རྒྱུ། མི་སློབ་སྦྱོང་ཡོད་རྒྱུ། འདི་མི་དེ་ཁ་ལག་བཟོ་མཁན་གཏོང་བྱས་ན། ཨ་ནི་སློབ་སྦྱོང་འཕྲོ་བརླག་སོང་ཚར་བ། མི་འཇོན་ཐང་འཕྲོ་བརླག་སོང་ར་ད། ཁོ་དེའི་ཚུགས་དེ་ཁ་ལག་བཟོ་བའི་གི་ཚུགས་དེ་དུས་ཚོད་དེ་གཞན་དག་ལ་ཅིག་གཏོང་བ་ཡིན་ན། སྤྱི་ཚོགས་ཡར་རྒྱས་འགྲོ་ཐུབ་རེད། སློབ་སྦྱོང་ཡར་རྒྱས་འགྲོ་ཐུབ་གི་རེད། ག་རེ་ཡིན་ན་ཡར་རྒྱས་མང་པོ་འགྲོ་ཐུབ་རེད་ད་དེ། འདི་མ་འགྲོ་བ་ཅིག་དེ་ཁ་ལག་བཟོ་གི་འདུག་ཡག་པོ་རེད་ཟེར་ན། རྦད་དེ་རྗེས་ལུས་ཀྱི་བསམ་བློ་རང་རེད། དེ་ཁ་ལག་བཟོ་བཅུག་རྒྱུ་གང་ཡོད་རེད། ཨ་ནི་སློབ་སྦྱོང་མང་པོ་བྱས་བཞག་ཀྱང་ཕན་ཐོགས་མེད་པ་ཆགས་ཡོད་རེད། མིའི་འཇོན་ཐང་དེ་འཇོན་ཐང་མེད་པ་ཆགས་ཡོད་རེད། དེ་ཁ་ལག་རྩ་བ་ཉིད་ནས་བཟོ་བཅུག་རྒྱུ་ཡོད་མ་རེད། དེ་གས་རྩ་བ་ཉིད་ནས་རྒྱག་བཅུག་རྒྱུ་ཡོད་མ་རེད། དེ་གི་དུས་ཚོད་དེ་དག་དེ་དུས་ཚོད་དུ་སློབ་སྦྱོང་ཡོད་རྒྱུ་འཇོན་ཐང་ཡོད་རྒྱུ་མེད་དེ་ཁ་ལག་བཟོ་སའི་ལ་དུས་ཚོད་གཏོང་བཞག་ན་ཐག་ཆོད་ག་ཆོག་ཆོག་ཅི་ཡོད་མ་རེད། འོ་དེ་བོད་པའི་གི་ལྟ་གྲུབ་ནང་ལ་དེ་འདྲའི་མང་པོ་ཡོད་རེད། དེ་ནས་བོད་པའི་ལྟ་གྲུབ་ནང་ལ་དེ་འདྲ་ཡོད་རེད། སློབ་སྦྱོང་ཡོད་ཆོག་གི་མི་ཅིག་ཨ་ནི་ཅིག་ཡིན་པ་ཡིན་ན། སློབ་སྦྱོང་དེ་ལ་ཅིག་ཁོ་སློབ་ཚན་བསླབས་ནས་ད་ཅིག་བྱས་ནས་ཅིག་བྱས་པ་ཡིན་ན། ད་ཁོ་སློབ་སྦྱོང་དེ་ལ་ཅིག་གླ་ཆ་ལེན་གྱི་འདུག་ཟེར་ཡག་འདྲ་བོ་འདྲ་ད། ཁོ་ཅིག་སློབ་སྦྱོང་ག་ཚད་ཡོད་པ་ཡིན་ན་ཧྥི་རི་རག་དགོས་ཡོད་མདོག་མདོག་འདྲ་བོ་ད། ཨེ་འདྲ་དཔེ་ཤུགས་ཆེན་པོ་ཡོད་རེད། བོད་པའི་གི་དེའི་བསམ་བློ་ནང་ལ་དེ་དཔེ་ནོར་འཁྲུལ་རེད། ཡར་རྒྱས་གཅིག་འགྲོ་མ་རེད། དེ་འདྲ་བྱས་པ་ཡིན་ན་མི་སློབ་སྦྱོང་བྱེད་གི་མ་རེད། ཨ་ནི་སློབ་སྦྱོང་བྱས་ནས་ཕན་ཐོགས་མི་འདུག་སློབ་སྦྱོང་བྱས་ནས་སློབ་སྦྱོང་དེ་ཡར་ཆ་ཚང་མཐོང་ཚར་དུས་སློབ་སྦྱོང་དེ་དང་འཚམས་པའི་ལས་ཀ་བྱས་ན་པེ་ཤག་སྤྲད་གི་མིན་ལབ་ཡོད་རེད། ཨ་ནི་སློབ་སྦྱོང་དེ་དང་འཚམས་པའི་གི་སློབ་ཁྲིད་ཁྲིད་ན་པེ་ཤག་སྤྲད་གི་མིན་ལབ་རེད། སློབ་སྦྱོང་བྱས་ནས་ག་རེ་ཕན་ཐོགས་འདུག་སློབ་སྦྱོང་ཡོད་རྒྱུ་མེད་རྒྱུ་པེ་ཤག་མ་རག་པ་གཅིག་པ་གཅིག་རྐྱང་རེད་དོ། ཨ་ནི་དེ་བྱེད་དུས་བོད་པའི་སྤྱི་ཚོགས་ཡར་རྒྱས་ཁྱོན་འགྲོ་གི་མ་རེད། དེ་འདྲ་གི་སྟེང་ནས་ང་ཚོ་ ཆོས་སྟེང་ནས་བསམ་བློ་ཡག་པོ་གཏོང་དགོས་རེད། དེ་ཡིན་ན་སྤྱི་ཚོགས་ཡར་རྒྱས་འགྲོ་ཡག་གི་སྟེང་ནས་འདི་ཚོ་ཡང་ང་ཚོའི་ངོས་ལ་མཚམས་རེ་མཚམས་རེ་ཡར་རྒྱས་ཏོག་ཙམ་བསམ་བློ་དེ་ཡར་རྒྱས་ཏོག་ཙམ་མ་གཏོང་ན་ང་ཚོ་བོད་པའི་སྤྱི་ཚོགས་ཁོར་ཡུག་དེ་ཡར་རྒྱས་ཁྱོན་ནས་མ་འགྲོ་བའི་གི་གནད་འགག་ཏོག་ཙམ་ཡོང་ཡོད་ས་རེད། ང་ཚོ་བསམ་བློ་གཏོང་ཐོག་གི་སྟེང་ནས། འོ་ད་དེ་འདྲ་ཕར་འཁྲུངས་པ་འགྲོ་བྱེད་ཀྱི་ས་རེད། དྲི་བ་ཞིག་བཏང་ག་འོ་དོ། ད་ལྟ་ལྟ་གྲུབ་ཀྱི་ཚིག་ཅིག་དང་ནང་པ་གི་ལྟ་གྲུབ་ལབ་དུས་ཚིག་འོ་དེ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་པ། བིའུ་ར། གཅིག་པ་རེད། བིའུ་ཟེར་ཡ་དེ་རེད། གཅིག་པ་གཅིག་གྱུར་རེད། བསམ་བློ་གཏོང་ཐོག་ལ་བར་ད་ཁོ་གཅིག་མཐོན་པོ་ལ་སྐད་ཆ་བཤད་ན་སྟོང་ཉིད་ལྟ་བ་དང་བདག་མེད་ཀྱི་ལྟ་བ། སྟོང་ཉིད་ལྟ་བའི་གི་ལྟ་བ། བདག་མེད་ལྟ་བའི་གི་ལྟ་བ་ཟེར་ཡ་དེ་ཚོ་ལ་ལབ་ཡོད་རེད། ཆུང་ཆུང་ལ་ལབ་པ་ཡིན་ན་མི་དེ་ལྟ་བ་དཔེ་མཐོན་པོ་འདུག་ད་ཟེར་ལབ་འོང་དུས་གོ་རོ་གོ་རོ་ཅིག་བི་ཧེ་ཝར་འདྲ་བོ་ཅིག་ཡོད་ར། མི་ལ་རྫིག་པོ་ཞུ་བྱས་ཏེ་ལྟ་བ་མཐོན་པོ་འདུག་ད་མི་དེ་ཟེར་ལབ་འོང་དུས་གཅིག་པ་གཅིག་གྱུར། ཡི་གེ་གཅིག་པ་གཅིག་གྱུར་རེད། ད་ཁོ་ད་ཕི་ཚིག་ཕར་སྦྱར་ཡོང་དུས་ཏོག་ཙམ་ཁྱད་པར་ཆགས་རེད་མ་གཏོགས་ཡི་གེ་ད་ག་རང་རེད། དོན་དག་གཅིག་པ་གཅིག་གྱུར་འདྲ་བོ་སླེབས་ཡོད་རེད་ཁོ་རང་། དགའ་བའི་བདེ་བ་ལ་སྤྱད་པར་བྱ་བ་དང་ཟེར་བ་ད་ག་རེ་ཟེར་ན། མི་གཞན་དག་ལ་དགའ་བ་བྱེད་པ་ཡིན་ན་སོ་སོ་བདེ་སྐྱིད་དེ་ལོངས་སུ་སྤྱད་ཡ་ཡོང་རེད་ཟེར་ཡ་ཡོད་རེད། སྤྱད་པར་བྱ་བ། གཞན་དགའ་བ་བྱེད་པའི་གི་བདག་ལ་ཚེ་འདིར་ལོངས་སྤྱོད་སོགས་ཡོང་བ་རེད་ཟེར་བ། ཁོ་ཡོང་ཡོང་སྟེ་གཏན་མེད་པ་མེད་ལ་ས་དེ་ཚིག་འགྲེལ་དེ་ཞུ་ཅིག་གཟི་བོ་ཞེ་དྲག་ཅིག་མི་འདུག་འདི་ལ་གོད་ཆག་མེད་པ་ཟེར་བ་དེ་བྱས་ན་ཏག་ཏག་རེད་ཤག་ང་ཚོ་གོད་ཆག་གཏན་ནས་མེད་པ་ཟེར་བ་དེ་ལབ་ན་འགྲིག་འདུག་ཨབ་སི་ཊི་ཀལ་མེད་པ་ཟེར་ན་འགྲིག་འདུག་རོ། ཚེ་ཕ་རོལ་ཏུ་ཡང་བདེ་བ་ཆེན་པོ་ཐོབ་པར་འགྱུར་བའི་གི་ཆེད། ཚེ་ཕ་རོལ་ཏུ་ཕྱིན་ན་སྐྱེ་བ་ཕྱི་མ་ལ་བདེ་སྐྱིད་ཆེན་པོ་ཡོང་རེད། དེ་ལས་གཞན་དུ་གཞན་གྱིས་ཡོན་ཏན་ལ་ཁྲོ་བའི་གི་ཉེས་པས། ད་ཡོན་ཏན་ལ་ཁྲོ་བ་ཁོང་ཁྲོ་ཟ་བ་ཡིན་ན་ཉེས་པ་ག་རེ་ཡོད་རེད་ཟེར་ན་ཟེར་བ། ད་ཁོང་ཁྲོ་ཟ་བའི་གི་ཉེས་པ་དེ་གི་ཚེ་འདིར་ཡིད་མི་དགའ་ལ། ཨ་ནི་ཁོང་ཁྲོ་ཟ་བ་ཡིན་ན་བདེ་སྐྱིད་ཡོད་མ་རེད་བ། ད་དེ་མེད་མེད་རེད་བ། ཁོང་ཁྲོ་ཟ་བ་དེ་ཟ་ཟ་ན་བདེ་སྐྱིད་ཁྱོན་ནས་ཡོད་མ་རེད། ད་དེ་ང་ཚོ་མྱོང་བའི་སྟེང་ནས་རེད། ཁོང་ཁྲོ་ག་ཚོད་ཟ་ཟ་མ་སྐྱེ་ཉུང་རུ་གཏོང་ཐུབ་པ་ཡིན་ན། ཨ་ནི་སེམས་དེ་ལྷུག་ལྷུག་ཡོང་བ་དང་། གཡས་གཡོན་གྱི་མི་ལ་བདེ་སྐྱིད་ཡོང་བ་དང་། སོ་སོ་ལ་བདེ་སྐྱིད་ཡོང་བ་དང་། སོ་སོ་ན་ཚ་ཉུང་བ་དང་། ད་མང་པོ་ཅིག་ཕན་ཡོང་ས་འདུག་ད་དེ་ཁོང་ཁྲོ་ཟེར་བ་དེ། ད་ཁོང་ཁྲོ་ཟེར་བ་དེ་བཀག་ཡག་ལ་རྒྱུ་རྐྱེན་མང་པོ་ཅིག་དགོས་རེད་བ། དང་པོ་དེ་ལ་མི་དེ་ལ་སེམས་ལ་གུ་ཡངས་སྤེལ་དགོས་རེད། ཨོ་པན་མའིན་ཌི་ཟེར་ཡག་འདུག་ང་ཚོ། ད་གལ་ཡོད་མ་ད་གལ་ཡོད་མ་རེད་ཟེར་ཡག་རྒྱུ། ཨ་ནི་དེ་ཟ་ཕ་ཅོག་མི་དེ་སྐྱ་སོན་པོ་སོང་ན་ད་གལ་ཡོད་མ་བྱང་ཆུབ་སེམས་ཟེར་བ་དེ་ད། བྱང་ཆུབ་སེམས་ཟེར་བ་དེ་ཉམས་ལེན་བྱེད་དགོས་ཡོད་ད། དེ་ཟ་སེམས་གུ་ཡངས་པོ། ཕ་ཅོག་དེ་སྐྱ་སོན་པོ་སོང་ན་ད་དེ་འདྲ་ཡིན་གྱི་རེད། ད་དེ་འདྲ་ཡིན་གྱི་རེད་ཟེར་ཡག་རྒྱུ། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཁོང་ཁྲོ་ཞེ་དྲག་ཟ་གི་མ་རེད་རོ། ཨ་ནི་སོ་སོ་ལ་ཕྲག་དོག་ག་ཚོད་ཟ་སུ་ཉུང་རུ་གཏོང་བ་ཡིན་ན། ཁོང་ཁྲོ་ཟ་ཉུང་རུ་འགྲོ་རོ། ཨ་ནི་སོ་སོ་ང་རྒྱལ་ཞེ་པོ་ཅིག་པ་རའིཌ་ང་ཞེ་པོ་ཅིག་ཡིན་བསམ་བསྡད་ན་ཁོང་ཁྲོ་ལབ་སོང་ལབ་སོང་ལོང་རེད། ང་གལ་མ་རེད་བསམ་བསྡད་ན་ཁོང་ཁྲོ་དེ་ཉུང་རུ་ཞེ་པོ་འགྲོ་གི་རེད་རོ། ཁོང་ཁྲོ་ཟེར་བ་དེ་ཀྱི་ཡོང་བ་ལ་རྒྱུ་རྐྱེན་མང་པོ་ཡོད་རེད། ང་རྒྱལ་ཤུགས་ཆེན་པོ་ཡོད་ན་ཁོང་ཁྲོ་ལབ་སོང་ཟ་གི་རེད། ག་རེ་ཟེར་ན། ང་མི་གཞན་དག་དང་མ་འདྲ་བ་ཏོག་ཙམ་མཐོན་པོ་ཡིན། ང་ཏོག་ཙམ་ཁ་ཁ་ཡིན་དྲན་པ་ན། མི་གཞན་དག་ཅིག་གིས་ཏོག་ཙམ་ལབ་ན་ཁོ་ཁོང་ཁྲོ་ལབ་སོང་ཟ་རེད། ཁྱད་མཚར་ཁོ་ང་འདི་འདྲའི་ལབ་འདུག་ག་རེ་ཡིན་ན་དྲན་ན་ནི་ཁོང་ཁྲོ་ཟ་འོང་རེད་ཁོ། ད་ང་ད་ག་སེ་མི་ཡིན་གལ་མ་རེད་དྲན་ན་ཏོག་ཙམ་ལབ་ན་གལ་ཡོད་མ་རེད། ཚེ་ཕ་རོལ་ཏུ་ཡང་དོ་གལ་ཆེན་པོ་འགྱུར་བའི་ཕྱིར་རོ་ཟེར་དེ་གཅིག་ད་གསུམ་པ་ལ་སྒོ་གསུམ་གྱི་ལས་བྱེད་པའི་གི་བྱ་བ་མཁས་པར་བྱ་བ། སྒོ་གསུམ་ཟེར་བ་དེ་ང་ཚོ་ལུས་ངག་ཡིད་གསུམ་རེད་བ། དེའི་སྐབས་སུ་ག་འདྲ་ག་འདྲ་བྱེད་དགོས་པའི་མཁས་པ་དགོས་རེད་ཟེར། སྨྲ་བའི་གི་ཚེ་ཞེས་དང་སྐད་ཆ་ལབ་པའི་ཚེ་ལ་ག་འདྲ་བྱེད་དགོས་རེད། ལྟ་བའི་ཚེ་མིག་ལྟ་བའི་སྐབས་ལ་ག་འདྲ་བྱེད་དགོས་རེད། དགེ་བའི་ལས་འབའ་ཞིག་དང་འབྲེལ་བར་བྱའོ་ཟེར། ད་དེ་ཚོ་དགེ་བའི་གི་ལས་ཀ་དང་འབྲེལ་བ་དེ་དགོས་རེད། ད་དེ་རེད་རོ་ང་ཚོ། དེ་རེད་དོ། སྨྲ་ན་ཡིད་ཕར་འབྲེལ་བ་དང་། སྐད་ཆ་ལབ་པ་ཡིན་ན། སྐད་ཆ་ལབ་པའི་སྐབས་སུ་སྨྲ་ན། ཡིད་ཕར་ཟེར་བ་དེ། དྲང་པོ་དྲང་བཞག་རོ། ང་ཚོ་གི་མི་གཞན་དག་གི་ཡིད་ཆེས་བྱེད་ཡག་འོ་ཅོག་སྐད་ཆ་བཤད་དགོས་རེད་ཟེར། ཡིད་ཕར་ཟེར་བ་དེ་ཡིད་ཕར་ཟེར་བ་དེ་མི་གཞན་དག་གི་ཁས་བི་ལིབ་བྱེད་ཡག་འོ་ཅོག་དེ་འདྲ་སྐད་ཆ་བཤད་དགོས་རེད་ཟེར། ང་ཚོ་རྫུན་མའི་གི་བཟོ་འདྲ་ཡིན་པའི་བཟོ་འདྲ་མ་ཡིན་པའི་གི་བཟོ་འདྲ་ཀྱི་ཁུངས་ཞེ་དྲག་ཅི་ཡང་མེད་ཅོག་རེད་ཅེས་བཤད་དེ་ཡ་ཡོད། འོ་དེ་འདྲ་སྐད་ཆ་བཤད་ཡ་ཡོད་མ་རེད་ཟེར། འབྲེལ་བ་དང་ཟེར། སྐད་ཆ་འབྲེལ་བ་ཡོད་ཅོག་བཤད་དགོས་རེད་ཟེར། སྐད་ཆ་ཕར་བཤད་འོང་དུས་ང་ཚོ་དེ་དང་འབྲེལ་མེད་ཐོག་བཤད་སྐད་ཆ་ཁ་ཤས་བཤད་སྟེང་དུ། ཁ་ཤས་ད་ལྟ་ང་ཚོ་ཨ་རིའི་ལུང་པ་ལ་བཤད་དེ་དུས་ཕ་རོལ་ཅིག་ལ་ཕར་རྒྱ་གར་འདྲ་བོ་འགྲོ་ཡ་འདྲ་བོ་འདྲ་དང་ཁ་ཤས་ཀྱིས་མི་ཡི་སྐོར་ལ་སྐད་ཆ་བཤད་ཕ་རོལ་ཅིག་ལ་ཁ་ལག་བཤད་འོང་ཡ་རེད་རྒྱུ་བ། འོ་དེ་འདྲ་བཤད་དེ་ཡ་ཡོད་མ་རེད། སྐད་ཆ་མ་བཤད་འོང་དུས་འབྲེལ་བ་ཡོད་ཅོག་མུ་མཐུད་ནས་མ་བཤད་དགོས་རེད་ཟེར། དོན་གསར་བ། སྐད་ཆ་བཤད་འོང་དུས་ཚིག་ག་ཚོད་ཡིན་ན་གཙང་མ་བཤད་ཐུབ་ཡ་ཐབས་ཤེས་ལྟ་དགོས་རེད། དོན་དག་དེ་གསལ་བོ་ཕར་གཏོང་ཡ་གི་བསམ་བློ་གཏོང་དགོས་རེད། ཡིད་དུ་འོང་བ་ཟེར་དུས་མི་ལ་སྣང་བ་འགྲོ་བ། མི་ལ་ཅིག་སྣང་བ་འགྲོ་བ་དེ་འདྲ་སྐད་ཆ་བཤད་ཡ་གི་ཐབས་ཤེས་བྱེད་དགོས་རེད། སྐད་ཆ་བཤད་པའི་སྐབས་སུ། ཆགས་དང་ཞེ་སྡང་སྤོང་བ་དང་། ཆགས་པ་ཟེར་དུས་ཨ་ཊེ་ཆ་ཟེར་ཡ་ཅོག་ང་ཚོ་ཆགས་པ་ང་ཅིག་ཅིག་ཅིག་རག་ཡག་གི་ཆེད་དུ་གཉིས་གཉིས་ཐོབ་ཡག་གི་ཆེད་དུ་དེ་འདྲའི་ཅིག་ མེད་པ་དགོས་རེད། ཞེ་སྡང་ཟེར་ལབ་འོང་དུས་ཁོང་ཁྲོ་མེད་པའི་གི་སྒོ་ནས་སྐད་ཆ་འཇམ་པོ་བཤད་དགོས་རེད་ཟེར་བ། འོ། དེ་འདྲས་བྱེད་འགྲོ་བ། འཇམ་ཞིང་ཟེར་ཏེ་སྐད་ཆ་དེ་སོབ་ཟེར་ཡ་ཅོ་ང་ཚོ་དེ་འདྲའི་སྐད་ཆ་དེ་སྙན་པོ་བཤད་དགོས་རེད་ཞེས་པའི་སྐབས་ལ། རན་པར་སྨྲ་བ་དང་ཟེར་ལབ། སྐད་ཆ་དེ་མཚམས་མཚམས་ལ་མཐོན་པོ་ཞུ་ཤེས། མཚམས་མཚམས་ལ་དམའ་བོ་ཞུ་ཤེས། རན་པོ་མ་ཡིན་པ་ཟེར་ཡ་དོ། ང་ཚོ་སུའི་ཊི་ཨེ་བལ་ཟེར་ཡ་ཅོ། འོ་དེ་འདྲས་བཤད་དགོས་རེད། སྐད་ཆ་བཤད་འོང་དུས། ཁ་ཤས་ཀྱིས་ཡང་རིང་པོ་ཞུ་ཤེས། ཁ་ཤས་ཀྱིས་ཐུང་ཐུང་ཞུ་ཤེས། སྐད་ཆ་བཤད་མཁན་ད་དེ་ཞུ་ཤེས་དེ་མི་དེ་ང་ཚོ་གཏམ་བཤད་བཤད་མཁན་དེ་ཚོ། ཁ་ཤས་སྐད་ཆ་དཔེ་ཡག་པོ་བཤད་འདུག་ད། སྐད་ཆ་ཡག་པོ་ག་འདྲས་བཤད་འདུག་གཙོ་ཤོས་གཙོ་ཤོས་དེ་རན་པོ་ཚ་པོ་འདུག་དུ་མི་འདུག་བཏང་འདུག་ང་ཚོ་ཨེ་རེད། གཙོ་ཆེ་ཤོས་དེ། ཕི་ལ་མི་དེ་ཚོ་གི་སེམས་ནང་ལོགས་ལ་མི་དེ་སྐར་མ་10་བཤད་གི་རེད་དྲན་དེ་ན། སྐར་མ་10་བཤད་པ་ཡིན་ན་ག་ཆད་འགྲིག་ཡོད། ད་དེ་མི་དེ་སྐད་ཆ་དེ། སྐར་མ་10་བཤད་རེད་དྲན་དེ་དེ་20་བཤད་ས་ད་དེ་ཚ་ས་རེད། ཁོ་རང་ག་ཚད་མེད་ཁུ་ག་ཚད་གཟབ་གཟབ་བྱས་པ་ཡིན་ན་ཕ་ཡི་ད་ཆོག་ག་ཡོད་དྲན་རེད། ཨ་ནི་སྐར་མ་10་བཤད་རེད་དྲན་དུས་སྐར་མ་5་ནང་ལ་རྫོགས་བཞག་པ་ད་དེ་ཆོག་ཞེ་དྲག་ཡོད་པར་ཚ་པོ་བཤད་དགོས་རེད་ཟེར། ཡང་ཅིག་ཁ་ཤས་ཀྱིས་དཔེ་བཀྱག་བྱས་ནས་ཞུ་རེད་ལ་ཅིག་ཁ་ཤས་མར་ཕབ་བྱས་ནས་ཞུ་ཅིག་བཤད་ཅིག་མགྱོགས་སོགས་འདྲ་ཆགས་རོགས་ར། འོ་དེ་འདྲས་ཅིག་ད་ཆོག་ཞེ་དྲག་ཡོད་མ་རེད་ཟེར་ལབ་རོགས། སྐད་ཆ་བཤད་པའི་སྐབས་ལ་ཡང་མགྱོགས་སོགས་འདྲ་དེ་འདྲས་བཤད་དེ་ད་ཆོག་ཞེ་དྲག་ཡོད་མ་རེད་ཟེར་ལབ་རེད། ཨ་མ་འཆི་མེད་ཀྱིས་ཀློག་ད། ཨ་མ་འཆི་མེད་ཡོད། ལགས་སོ་རྒན་ལགས། དེ་ནས་ཀློག་ར། གཞན་ཡང་སྨྲ་ན། གཞན་དང་ཟེར་ཡ་དོ། འོ་དེ་ནི་མ་ཀློག་ཤོག་ལགས་སོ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 ་རྒན་ལགས། གཞན་དང་སྨྲ་ན་ཡང་སྙིང་ཐག་པ་ནས་ཡིད་ཕེབས་པ་དང་། སྔ་ཕྱི་སོགས་འབྲེལ་བ་དང་གོ་ག་རེ་སླ་བ་དོན་གསལ་པོ་ཡིད་ལ་བབས་པས་ཡིད་དུ་ཡོང་བ་དང་། ག་རེ་ཀུན་སློང་ཆགས་པ་དང་ཞེ་སྡང་སྤང་བ་དང་། ཨ་ནི་ག་རེ་ཚིག་ཙམ་ཞིང་དུས་དང་མང་དུ་རན་པར་སྨྲ་བར་བྱ་སྟེ། ས་བཅུའི་མདོ་ལས་གསུངས་པ་བཞིན་ནོ། གཉིས་པ། དེ་རེད། གཉིས་པ་ལ། གཉིས་པ་ནི་ཀློག་རོགས་རྒན་ལགས། ཨོ་འདྲེས། ད་འདྲེས། ཐུགས་རྗེ་ཆེ། ད་དེ་མི་གཏམ་བཤད་བྱེད་མཁན་གྱི་ན། སྤི་ཆི་སྤྲད་མཁན་གྱི་ན་ཏག་ཏག་སྐད་ཆ་དེ་བསླབ་བྱ་ཏག་ཏག་ཅིག་བརྒྱབ་འདུག་ཞི་བ་ལྷའི་གི་སྐབས་དེ་དུས་ལ་ག་རེ་ཟེར་ན། གཞན་ལ་སྨྲ་ན་ཡང་སྙིང་ཐག་པ་ནས་སྐད་ཆ་བཤད་དགོས། ད་རྫུན་མ་བཤད་ཡ་ཡོད་མ་རེད། སྐད་ཆ་དེ་མི་ལ་ཅིག་ཡིད་འཕེར་བ་ཟེར་ལབ་འོང་དུས་མིས་ཡིད་ཆེས་བྱེད་ཡག་འོ་ཅོག་སྐད་ཆ་བཤད་དགོས་རེད། སྔ་ཕྱི་སོགས་འབྲེལ་ཡོད་པ། ཚེ་སྔ་མ་ཕྱི་མ་རྣམས་མ་མུ་མཐུད་དུ་ཚིག་བང་རིམ་བསྒྲིགས་ནས་བཤད་དགོས་རེད། ཕར་ཕྱོགས་བཤད་ཡོད་པའི་བཟོ་འདྲ་ཚུར་ཕྱོགས་བཤད་ཡོད་པའི་བཟོ་འདྲ་ཉན་མ་ཤེས་པ་འདྲ་བཤད་ཡ་ཡོད་མ་རེད། གོ་སླ་བ་ཟེར་དུས་སྐད་ཆ་དེ་གོ་བདེ་བོ་བཤད་དགོས་རེད། དོན་གསལ་བ་ཟེར་དོན་དག་ཕར་གསལ་བོ་གཏོང་དགོས་རེད། ཡིད་ལ་བབས་པ་ཟེར་ལབ་འོང་དུས་སྣང་བ་འགྲོ་བོ་བྱུང་ད་ཟེར་ཡ་ཅོག་ང་ཚོ་སེམས་སྐད་ཆ་དེ་བཤད་འོང་དུས་སྣང་བ་འགྲོ་བོ་བཤད་དགོས་རེད། ཡིད་དུ་འོང་བ་ཅིག་རོ། ཀུན་སློང་ཆགས་པ་དང་། ཀུན་སློང་ཆགས་པ་ཟེར་དུས་ཆགས་པ་ཟེར་དུས་སོ་སོ་ཅིག་རག་ཡག་གི་ཆེད་དུ་ཐོབ་ཡག་གི་ཆེད་དུ་ཁྲག་ཅིག་འདྲ་བོ་ཌི་ཟལ་འདྲ་བོ་ཨེ་འདྲ་འབྲི་ཡག་ཡོད་མ་རེད། ལྷག་བསམ་རྣམ་དག་སྒོ་ནས་བཤད་དགོས་རེད། ཞེ་སྡང་ཟེར་ལབ་འོང་དུས་མི་ཁ་ཤས་ཁོང་ཁྲོ་ལངས་ནས་སྐད་ཆ་བཤད་དོ། ད་དེ་སྐད་འབོད་བརྒྱབ་ནས་ངེད་ཚོ་དེ་དམངས་གཙོ་དུས་ཆེན་དང་དེ་ཚོའི་སྐབས་ལ་ཞེ་སྡང་དང་འབྲེལ་བའི་སྐོར་དུ་ཏོག་ཙམ་མ་བཤད་ན་མི་ཚོར་བ་སྤྲད་ཐུབ་མ་རེད་རོ། ཡ་ཨེ་མོ་ཤན་དགོས་རོ། ཅ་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 ཉི་ཉི་ཉི་སྐད་རྒྱག་དགོས་རོ། འོ་འདི་འདྲའི་བཤད་ཡ་ཡོད་མ་རེད། ཨ་ནི་ཞེ་སྡང་དང་མ་འདྲེས་པའི་སྒོ་ནས་སྤང་བ། ཚིག་འཇམ་བཤད་ཟེར་སྐད་ཆ་འཇམ་པོ་བཤད་དགོས་རེད། དུས་མང་ཉུང་རན་པ། བྱས་ཙང་སྐར་མ་10་ཡིན་ན་20་བཤད་ཡ་ཡོད་མ་རེད། 10་ཡིན་ན་5་ལ་བཞག་ཡ་ཡོད་མ་རེད། 10་འདྲ་བོ་བཤད་དགོས། རན་པ་བཤད་དགོས། སྨྲ་བར་བྱེད་པ་དང་ས་བཅུ་པའི་མདོ། ས་བཅུ་པའི་མདོ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་ཅན་གྱི་མིང་རེད། ས་བཅུ་པའི་གི་མདོ་ཟེར་བ་ཅིག་ཡོད། དེའི་ནང་ལ་གསུངས་པ་ནང་བཞིན་རེད། དེའི་ནང་ལ་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་སྐད་ཆ་བཤད་སྟངས་སྐོར་ལ། དེ་ཅི། ད་མིག་ལྟ་སྟངས་རེད་རོ། ད་མི་ལ་མིག་ག་འདྲས་ལྟ་དགོས་རེད་ཟེར་ན། མིག་གིས་སེམས་ཅན་ལྟ་ན་ཡང་། མིག་གིས་མི་གཞན་དག་ལ་ལྟ་བའི་སྐབས་སུ་སེམས་ཅན་གཞན་ལ་ལྟ་ན་ཡང་ལྟ་བའི་སྐབས་སུ། འདི་དག་ཉིད་ལ་བརྟེན་ནས་ནི། འགྲོ་བ་སེམས་ཅན་འདི་དག་ལ་སོ་སོའི་མོ་ཊི་ཝེ་ཤན་དེ་ག་འདྲ་ཅིག་དགོས་རེད་ཟེར་ན། འདི་དག་ཉིད་ལ་བརྟེན་ནས་ནི་འགྲོ་བ་སེམས་ཅན་འདི་དག་ལ་བརྟེན་ནས། སངས་རྒྱས་ཉིད་དུ་འགྱུར་རོ་ཞེས། ད་འགྲོ་བ་སེམས་ཅན་ཐམས་ཅད་དཔེ་བཀའ་དྲིན་ཆེན་པོ་རེད། འདི་ཚོ་ལ་བརྟེན་ནས་ང་སངས་རྒྱས་ཀྱི་ཡོད་རོགས་བསམ་ནས། མིག་བསམ་བློ་དེ་འདྲས་ཀྱི་གཏོང་ཐུབ་ན་མིག་ལྟ་སྟངས་ཁོ་རང་ལོགས་ཀ་ཡོང་གི་རེད། ཕར་ཕྱོགས་དེ། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། དྲང་པོ་ཟེར་ལབ་འོང་དུས་ང་ཚོ་ཊུ་རུཐ་ཟེར་ཡ་ཨོ་ནེ་སི་ཊི་ཟེར་ཡ་ཅོ་ཨོ་ནེ་སི་ཊི་ཟེར་ཡ་དེ་སླེབས་ཀྱི་རེད། ཨ་ནི་བྱམས་པ་ཟེར་ལབ་འོང་དུས་བརྩེ་བ་དང་ལྡན་པའི་སྒོ་ནས་ཨ་ནི་མིག་དེ་ལྟ་དགོས་རེད། ལྟ་སྟངས་དེ་ག་འདྲ་རེད་ཟེར་ན་དེ་རེད་རོ། ང་ཚོ་གི་དེ། མི་གཅིག་ཕར་ཕྱོགས་མི་དེ་ལ་ཁོང་ཁྲོ་འདྲ་བོ་ལངས་དེ་ན་མིག་ལྟ་སྟངས་འདྲ་བོ་ཏོག་ཙམ་ལོགས་ཀ་འདྲ་བོ་ཡོང་འདུག་ཡ། ཁྱད་མཚར་འདྲ་བོ་མིག་འདི་འདྲའི་འདྲ་བོ་ལྟ་ནས་ཁྱད་མཚར་བྱེད་འདུག་ཏོག་ཙམ་ཕ་མ་དང་དེ་ཚོ་གི་སྤུ་ལ། སྤུ་གུ་གི་ཕ་མ་དེ་ཚོ་ལ་མིག་ལྟ་དུས་ཁོ་བརྩེ་བ་ཡོད་པ་ཡིན་ཙང་མིག་ལྟ་སྟངས་ཏོག་ཙམ་འདྲ་གི་མི་འདུག་འོ་འདི་ནང་བཞིན། ད་སོ་སོ་གི་བཀའ་དྲིན་ཆེན་པོ་ཡིན་བསམ་དགོས། འགྲོ་བ་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་ཡིན། ག་རེ་ཟེར་ན། འགྲོ་བ་སེམས་ཅན་འདི་ཚོ་ལ་བརྟེན་ནས་ང་རང་སངས་རྒྱས་ཀྱི་ཡོད་རེད། འདི་ཚོ་མེད་ན་ང་སངས་རྒྱས་ཡ་ཡོད་མ་རེད། འདི་ཚོ་མེད་ན་ངས་སྙིང་རྗེ་སུ་ལ་སྐྱེ། བཟོད་པ་སུ་ལ་སྒོམ། ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་སུ་ལ་བྱེད་བསམ་པའི་གི་བསམ་བློ་བཏང་ནས་བཀའ་དྲིན་ཆེན་པོ་ཡིན་བསམ་ནས། ཨ་ནི་བྱམས་པའི་གི་སེམས་དང་ལྡན་པའི་སྒོ་ནས་ཁོ་ཚོ་ལ་མིག་ལྟ་དགོས་རེད། བསམ་བློ་གཏོང་དུས། གཙོ་བོ་དེ་འགྲོ་བ་སེམས་ཅན་དེ་ཐམས་ཅད་ང་བཀའ་དྲིན་ཆེན་པོ་ཡིན་བསམ་དགོས་རེད་ཟེར་བ་དང་། ང་ད་དེ་བཀའ་དྲིན་ཆེན་པོ་ངས་གཙོ་སངས་རྒྱས་ཡག་དང་དེ་འདྲའི་གི་ཐབས་ལམ་ཤེས་པ་ཡིན་ན་ད་ཐག་རིང་པོ་རེད་རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་འགྲོ་བ་སེམས་ཅན་མེད་པ་ཡིན་ན། སྙིང་རྗེ་སྐྱེ་ས་ཡོད་མ་རེད། བཟོད་པ་སྒོམ་ས་ཡོད་མ་རེད། ཁོང་ཁྲོ་ལངས་མཁན་མེད་ན་བཟོད་པ་སུ་ལ་སྒོམ་ཟེར་ཡ་དེ་རེད། ཨ་ནི་འགྲོ་སྡུག་བསྔལ་གྱིས་མནར་བའི་སེམས་ཅན་མེད་ན་སྙིང་རྗེ་སྐྱེ་ས་ཡོད་མ་རེད། འོ་དེ་འདྲ་བྱེད་དུས་དེ་ཚོ་བསམ་བློ་གཏོང་དགོས་པ་གཅིག་མ་ཡིན་ན་ཡང་མ་མཐའ་ལ་ཡང་། འགྲོ་བ་སེམས་ཅན་ཟེར་བ་དེ་མེད་པ་ཡིན་ན་ད་ང་ཚོ་ད་འཛམ་གླིང་དེ་ལ་ཉི་མ་10་སུ་འདུག་ཟེར་ན་ཁག་པོ་བྱེད་ས་རོ། མི་འདྲ་བོ་ཅིག་མེད་པ་ཡིན་ན་མི་མེད་པའི་ལུང་པ་སྟོང་པ་ཅིག་ལ་ཉི་མ་10་ཅིག་ལོག་བྱས་པ་ཡིན་ན་སྨྱོ་འགྲོ་ས་རོ། དེ་ནི་སུ་གཅིག་ཐུག་ས་མེད་ཀྱང་ཁ་ལག་དང་གད་ཁོ་རག་ས་མ་རེད། འོ་དེ་ནང་བཞིན་གང་ག་དེ་ལ་དཔེ་བཀའ་དྲིན་ཆེན་པོ་རེད། ད་དེ་ཚོ་མ་མཐའ་ནས་སྐད་ཆ་བཤད་ས་ཡོད་རེད་བསམ་བསམ་འདྲ་བོ་ཅིག་སླེབས་འོང་རོགས་ཡ་ད། འོ་དེ་འདྲས་བྱེད་འོང་དུས་བཀའ་དྲིན་ཆེན་པོ་ཡིན་བསམ་དགོས་རེད། གང་ག་དེ་ལ་དཔེ་བཀའ་དྲིན་ཆེན་པོ་རེད་བསམ་དགོས་རེད། འོ་ཡ་གྲོ་ཁ་ཅིག་ཀློག་ཤོག་ཚེ་གྲོ་ཁ། ང་། འོ་བསྟན་འཛིན་གྲོ། ཨ་ལེ། ཨ་ལེ། ཡ་སུས་ཀློག་ན་ཀློག་ཤོག་བསྟན་གྲོ་ཁ་ཚེ་གྲོ་ཁ་གཉིས། མིག་གིས་སེམས་ཅན་ལ་ལྟ་ན་ཡང་སྐོམ་པས་གདུང་བ། ཆུ་གྲང་མོ་འཐུང་བས་སིམ་པར་བྱེད་པ་ཞིག་ཏུ་སེམས་ཅན་འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས་བསམས་ནས། བསམ་པ་དྲངས་ཤིག་སེམས་ཅན་ལ་བྱམས་པའི་ཚུལ་གྱིས་བལྟ་བར་བྱའོ། གསུམ་པ་དགེ་བའི་ལས་འབའ་ཞིག་དང་འབྲེལ་བར་བྱ་བ་ལ་གསུམ། སྦྱིན་པའི་ཞིང་ཁྱད་པར་ཅན་ལ་སྦྱིན་པར་བྱ་བ་དང་། དགེ་བའི་ལས་རྣམས་རང་སྟོབས་ཀྱིས་བྱ་བ་དང་། དགེ་བ་གོང་ནས་གོང་དུ་ཁྱད་ཞུགས་ཤིང་གོ་བ་བརྟགས་ནས་བྱ་བའོ། དང་པོ་ཕྱིར་བའི་ཞིང་། འགྲིག་སོང་། ད་འདི་རེད་འདུག་དེ་ནས་ལས། མིག་གིས་སེམས་ཅན་ལ་ལྟ་ན་ཡང་། མིག་གིས་འགྲོ་བ་སེམས་ཅན་ལ་ལྟ་བའི་སྐབས་སུ། སྐོམ་པས་གདུང་བ་ཆུ་གྲང་མོ་འཐུང་བས། ཁ་ཞེ་པོ་ཅིག་སྐོམ་དུ་ཡོད་ན་ས་ཁ་སྐོམ་ལབ་དུས་ང་ཚོ་ཐར་སི་ཊི་ལབ་དུས་ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ་ཟེར་བ་དེ་ཁ་ཞེ་པོ་ཅིག་སྐོམ་པའི་གི་སྐབས་སུ། གདུང་བ་ཟེར་དུས། དཀའ་ངལ་ལ་འོ་ར་ཁ་སྐོམ་པའི་གི་སཕ་ཕར་ཡོད་ར། ང་ཚོ་ཁ་ཞེ་པོ་ཅིག་སྐོམ་པ་ན་སཕ་ཕར་ཡོད་ར། ང་ཚོ་ལ་དཀའ་ངལ་ཡོད་ར། འོ་དེ་འདྲའི་དཀའ་ངལ་དེ་ཆུ་གྲང་མོ་འཐུང་བས། ཆུ་གྲང་མོ་ཅིག་འཐུང་ན་དཔེ་སྐྱིད་པོ་ཡོད་ར། ད་ཆུ་གྲང་མོ་ཅིག་བཏུང་བ་ཡིན་ན་ཁ་ཞེ་པོ་ཅིག་སྐོམ་འདུག་ན་ཆུ་གྲང་མོ་ཅིག་བཏུང་བ་ཡིན་ན་ཨ་ནི་སྐྱིད་པོ་ཡོང་ར། དེ་ནང་བཞིན་གི་ཨ་ནི་འཐུང་བས་སིམ་པར་བྱེད་པ་བཞིན་དུ། ཨ་ནི་ཁ་སྐོམ་དེ་ཅོ་ད་ཆ་ཚང་མ་མེད་པ་ཆགས་འགྲོ་ར། ཁ་ཞེ་པོ་ཅིག་སྐོམ་དེ་ན་ཆུ་གྲང་མོ་ཅིག་བཏུང་ན་ཁ་སྐོམ་དུ་སིམ་པར་བྱེད་པ་ཟེར་དེ་མེད་པ་ལ་ར། ཁ་སྐོམ་དེ་ཅོ་ད་མེད་པ་ཆགས་འགྲོ་ར། བྱེད་པ་བཞིན་དུ་སེམས་ཅན་འདི་དག་ལ་བརྟེན་ནས། ང་ད་ལྟ་སྡུག་བསྔལ་ཞེ་པོ་ཅིག་འདུག་འཁོར་བ་འདི་ལ་དཀའ་ངལ་ཞེ་པོ་ཅིག་རེད་ཤག་ཨ་ནི། དཀའ་ངལ་ཡིན་པ་དེ་འགྲོ་བ་སེམས་ཅན་འདི་ལ་བརྟེན་ནས་ང་སངས་རྒྱས་ཀྱི་ས་ལ་འགྲོ་གི་ཡོད་ར། ངའི་དཀའ་ངལ་དེ་ཐམས་ཅད་འགྲོ་བ་སེམས་ཅན་ཐམས་ཅད་འདི་ལ་བརྟེན་ནས་དཀའ་ངལ་དེ་མེད་པ་བྱེད་ཀྱི་ཡོད་ར་བསམ་པའི་བསམ་བློ་གཏོང་དགོས་རེད་ཟེར། མི་གི་ཁ་ཞེ་པོ་ཅིག་སྐོམ་འདུག་ན་ཆུ་གྲང་མོ་ཅིག་བཏུང་ན་སོ་སོ་ཁ་སྐོམ་དེ་ཆ་ཚང་མེད་པ་ཆགས་ཡོད་ར། དེ་ནང་བཞིན་འགྲོ་བ་སེམས་ཅན་འདི་ལ་བརྟེན་ནས་ང་སངས་རྒྱས་ས་ལ་འགྲོ་གི། འགྲོ་བ་སེམས་ཅན་འདི་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡོད་རེད། འདི་དཔེ་བཀའ་དྲིན་ཆེན་པོ་རེད་བསམ་དགོས་རེད་ཟེར་བ། བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཟེར་བ། འདི་ལ་སྙིང་རྗེ་སྒོམ། འདི་ལ་བཟོད་པ་སྒོམ་པ་ལ་བརྟེན་ནས། ཞེས་བསམ་ནས་བསམ་པ་དྲངས་ཤིང་དྲངས་ཤིང་ཟེར་བ་ཨ་ནི་ཟེར་ཡ་དེ་རེད་བ། སེམས་ཅན་རྣམས་ལ་བྱམས་པའི་ཚུལ་གྱིས་བལྟ་བར་བྱ་བ་སུ་ལབ་རེད་བ། ད་ཀྱི་ཁ་ནི་ཟེར་དགོས་ན་དེ་འདྲས་བྱས་ནས་བལྟ་དགོས་རེད་ཟེར་བ། ད་དགེ་བ་འབའ་ཞིག་འབྲེལ་བར་བྱ་བ། ད་དགེ་བ་ག་འདྲ་དགེ་བའི་ལས་བྱེད་དགོས་རེད། དགེ་བ་བསགས་ཐོག་ག་འདྲ། སྦྱིན་པའི་གི་ཞིང་ཁྱད་པར་ཅན་ལ་སྦྱིན་པ་བྱ་བ་དང་། དགེ་བའི་གི་ལས་རྣམས་རང་སྟོབས་ཀྱིས་བྱ་བ་དང་། དགེ་བ་གོང་ནས་གོང་དུ་ཁྱད་ཞུགས་ཤིང་གོམས་པ་ལ་བརྟགས་ནས་བྱ་བའོ། ད་དེ་འོ་དེ་ནི་སླེབས་རེད་རོ། ད་དང་པོ་དེ་ལ། སྦྱིན་པའི་ཞིང་ཁྱད་པར་ཅན་ལ་སྦྱིན་པ་བྱ་བ། སྦྱིན་པ་གཏོང་ས་དེ་ལ་དེ་ཁྱད་པར་ཡོད་རེད་ད་ཟེར་ལབ་རོ། ཁྱོད་རང་ཚོ་སྦྱིན་པ་སྐྱེ་གཏོང་གཏོང་ད་གཏོང་དགོས་ཀྱི་རེད་དེ། སྦྱིན་པ་གཏོང་སའི་གི་ཡུལ་ལ་དེ་ཁྱད་པར་ཡོད་རེད་ད་ཟེར། དེ་དེ་ཧ་གོ་དགོས་རེད་ད་ཟེར་བ། ག་རེ་ཟེར་ན་སྦྱིན་པ་གཏོང་གཏོང་དེ་ག་ནས་དགོས་རེད་ཟེར་ན། རྟག་པར་མངོན་ཞེན་གྱིས་བསླངས་པའམ། རེད་བ། དེ་སྐད་ཀྱི། གཉེན་པོ་ཡིས་ནི་བསླངས་པ་ཉིད། ཡོན་ཏན་མཐོང་ནས་ཕན་འདོགས་ཤིང་། སྡུག་བསྔལ་བ་ལ་ གེགས་ཆེན་འབྱུང་། ད་དེ་གཅིག་རེད་བ། དང་པོ་དེ་ལ་རྟག་པར་བསྔོ་འདོད་ཟེར་དུས་རྟག་པར་བསྔོ་འདོད་ཟེར་དུས་always ལབ་རོ། རྟག་པར་ཟེར་བ་དེ་always། བསྔོ་བྱེད་ཟེར་བ་དེ་ང་ཚོ་དེ་ད་སེམས་ནང་ལ་གཅིག་བྱེད་དགོས་བསམ་དེ་ཡ་བརྗོད་རོགས། ང་ཚོ་excitement འདྲ་བོ་ངས་སྦྱིན་པ་གཏོང་དགོས་བསམ་པའི་གི་བསམ་བློ་ཅིག་དགོས་ཡོད་རེད་ཟེར། ག་དུས་ཡིན་པ་ཡིན་ན་དུས་རྟག་པར་དེ་ལ་ངས་སྦྱིན་པ་གཏོང་དགོས། བསྔོ་བྱེད་ཟེར་བ་དེ་བསམ་བློ་གཏོང་བསྡད་པ་དེ་གཅིག་རེད་བ། སློང་བའམ་ཟེར་ཀུན་ནས་སློང་བ་ལབ་ར། motivation དེ་འདྲ་ཅིག་དགོས་ཡོད་རེད། ངས་སྦྱིན་པ་གཏོང་དགོས་བསམ་པའི་སློང་བ་ཟེར་བ་དེ་motivation ཨ་ནི་དེ་འདྲ་ཅིག་དགོས་ཡོད་རེད། གཉེན་པོ་ཡིས་ནི་སློང་བ་ཡིན། གཉེན་པོ་ཟེར་བ་དེ་དེ་རེད་རོ། Attitude ཟེར་ཡ་ཅིག་ཡོད། Attitude ད་སེར་སྣའི་གི་གཉེན་པོ་རོ། སེར་སྣ་ད་སེར་སྣ་ཟེར་བ་དེ་selfish ཟེར་གི་རེད། ག་རེ་ཟེར་གི་རེད། Misery ལབ་རེད། ད་ཞུ་གི་མིན་ཟེར་ཡ་ཅིག་ཡོད། ད་ང་གཅིག་གཏོང་མིན་བསམ་དམ་དེ་ཡ་ཅིག་ཡོད། ག་རེ་དབྱིན་ཇི་སྐད་ནང་ལ་མི་སེར་སྣ་ཞེ་པོ་ཅིག་ཡོད། Miser རེད། Miser ལབ་དེ་རེད། Miser རེད། Miser། ཀན་ཇུས་ཟེར་ཡ་ཅིག་ཡོད། དེ་རྒྱ་སྐད་ནང་ལ་ཀན་ཇུས་ཞེ་པོ་ཡོད་དེ་བ་ཡིན་ན། ད་ངས་སྦྱིན་པ་གཏོང་དགོས་བསམ་པ་ཡིན་ན་ཨ་ནི་དེ་རུ་བ་ཡ་དེ་attitude ཆགས་ཡོད་རོ། འོ་དེ་འདྲའི་གི་ཀུན་སློང་ཅིག་དགོས་རེད་ཟེར། གཉེན་པོ་ཡིས་ནི་སློང་བ་ཉིད། ཀུན་ནས་སློང་བ་ཅིག་དགོས་རེད་ཟེར། ད་སྦྱིན་པ་གཏོང་སའི་གི་ཡུལ་དེ་ལ་ག་རེ་དགོས་རེད་ཟེར་བ་ཡིན་ན། སྦྱིན་པ་གཏོང་སའི་གི་ཡུལ་དེ་དང་པོ་motivation དེ་ག་རེ་དགོས་རེད་ཟེར་ན་གཉིས་བྱེད་རོ། Motivation དེ་ལ་སོ་སོ་གཏོང་དགོས་བསམ་པའི་བསམ་བློ་ཅིག་ཡོད་པ་བྱེད། གཉེན་པོ་དེ་ལ་ད་ཅིག་ཕར་ཕྱོགས་སྐྱོ་བོ་དེ་ལ་ཨ་ནི་སྦྱིན་པ་གཏོང་དགོས། རོགས་པ་བྱེད་དགོས། ཨ་འདྲའི་གི་གཉེན་པོ་ཅིག་བསྟེན་བྱེད། ད་སྦྱིན་པ་གཏོང་སའི་གི་ཡུལ་object དེ་ལ་ག་རེ་དགོས་རེད་ཟེར་ན། ཡོན་ཏན་མཐོང་ནས། ཡོན་ཏན་ཡོད་ཕྱོགས་ལ་ཕུལ་དགོས་རེད། ད་ང་ཚོ་དེ་རེད་རོ། ང་ཚོ་བོད་པ་དེ་ཚོ་གི་ཅིག་དེ་བྱེད་འདུག་ཡ། དེ་ཅིག་སོ་སོ་གི་ཕུལ་ཡག་འདྲ་བོ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཕུལ་འདུག་སོ་སོ་གི། དེ་ག་རེ་ཟེར་ན། ཡ་ཕུལ་ས་གི་མཆོག་ཏུ་གྱུར་པ་དེ་ཆགས་ཡོད་རེད། ཡོན་ཏན་མཐོང་ནས་ད་ག་རེ་ཟེར་ན་ཡོན་ཏན་མཆོག་ཏུ་གྱུར་པ་དེ་རྒྱལ་བ་རིན་པོ་ཆེ་ཆགས་ཡོད་ར། ང་ཚོ་གི་ཨ་ནི་ཅིག་རྩ་ཆེན་པོ་དེ་ཚོ་ལ་ཅིག་ཕུལ་འདུག་ང་ཚོ་གི་ཨ་ནི་དགོན་པ་དང་ད་དེ་འདྲའི་རིགས་ལ་སོགས་པ་ལྷ་ཁང་དང་དེ་འདྲའི་རིགས་ལ་སོགས་པ་ཕུལ་འདུག་འོ་དེ་ཚོ་ལ་ཕུལ་བ་དེ་ཨ་ནི་ཡོན་ཏན་ཅན་ལ་ཕུལ་བ་དེ་གཅིག་རེད། འབུལ་ས་དེ་ལ་གཅིག་གི། ཕན་འདོགས། སོ་སོ་ལ་ཕན་ཐོགས་ཡོད་པ་ཡིན་ན་རོ། སོ་སོ་ད་ཀྱི་སྔོན་མ་དེ་ལས་benefit འདྲ་བོ་བྱུང་ཀྱོག་སྔོན་མ་དེ་གི་help འདྲ་བོ་བྱས་ཡོད་པ་ཡིན་ན་ཕ་མ་ལ་སོགས་པ་དེ་ལ་ཨ་ནི་ཕར་རོགས་པ་བྱེད་ཡ་དེ་ཡག་ཤོས་ཅིག་རེད། ཕ་མས་གི་སོ་སོ་ལ་བཀའ་དྲིན་ཆེན་པོ་ཞེ་པོ་བྱས་ཡོད་རེད་བ། འོ་འདི་བྱས་ཡོད་པ་ཡིན་ཙང་དེ་ལ་ཕར་ཨ་ནི་ཀྱི་ཕར་ཀྱི་repay ཟེར་གི་མ་རེད། དེ་འདྲ་བྱེད་ཡ་དེ་གལ་ཆེན་པོ་རེད། སོ་སོ་ཕ་མ་རེད། ཨ་ནི་དེ་ལས་གཞན་པའི་གི་སོ་སོ་ལ་ཀྱི་མི་ཚེ་གི་ནང་ལོགས་ལ་རོགས་པ་བྱེད་མཁན་མང་པོ་ཡོད་རེད་བ་ཡ། ད་ང་ཚོ་ཀྱི་མི་ཚེ་གི་ནང་ལོགས་ལ་འོ་འདི་ཚོ་ལ་ཕར་repay བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་ཡོན་ཏན་ཅན་ལ་ཕུལ་དགོས་རེད། ཨ་ནི་ཚུར་རོགས་པ་བྱེད་མཁན་དེ་ལ་ཕར་རོགས་པ་བྱེད་དགོས་རེད། དེ་དྲིན་ལན་གསོ་དགོས་རེད། སྡུག་བསྔལ་བ། ད་ང་ཚོ་སྦྱིན་པ་གཏོང་ཟེར་དུས་ནམ་རྒྱུན་དེ་གཅིག་པོ་ལ་བསམ་བློ་གཏོང་ཡོང་དུས་ང་ཚོ་གི་སྦྱིན་པ་གཏོང་ཟེར། སྡུག་བསྔལ་ཟེར་སྐྱོ་བོ་ལ་སྦྱིན་པ་གཏོང་གི་རེད། སྐྱིད་པོ་ཕོ་ལ་པོར་ལབ་འདུག་ད་ང་ཚོ་སྤྲང་པོ་དེ་དང་homeless དེ་ཚོ་ལ་སྤྲད་གི་ལབ་འདུག་སྡུག་བསྔལ་བ་ཟེར་རོ། སྡུག་བསྔལ་བ་ཟེར་ལབ་འོང་དུས་དཀའ་ངལ་འཕྲད་དེ་ཀྱོ་འདི་ཚོ་ལ་སྦྱིན་པ་གཏོང་དགོས་རེད། ད་དེའི་བཟོ་དེ་ཡག་ཤོས་རེད། ཡོན་ཏན་ཅན་ལ་སྦྱིན་པ་གཏོང་བ་གཅིག་བྱེད། ཨ་ནི་ཕན་འདོགས་པ་ལ་སྦྱིན་པ་གཏོང་ཟེར་དུས་ད་ཕུལ་ཡག་ལ་འོ་ད་ཕར་སྤྲད་ཡག་བརྗོད་རོགས། ཨོ་ཕར་བྱེད་ཡག་བརྗོད་རོགས། འོ་དེ་གཅིག་ཨ་ནི་སྡུག་བསྔལ་བ་ཟེར་བ་དེ་གཅིག་ཨ་ནི་དགེ་བ་ཆེན་པོ་ཡོང་གི་རེད། འདི་ཚོ་ལ་དེ་བྱས་པ་ཡིན་ན་ཨ་ནི་འདི་ཚོ་ལ་ཡར་ཕུལ་བ་ན་དགེ་བ་ཆེན་པོ་ཡོང་རེད། ཡ་བསྟན་འགྲོ་ག་གྱིས། དགེ་བ་རྟག་པར་རྒྱུན་དུ་བྱ་བ་དང་། མངོན་ཞེན་གྱིས་བསླང་བ་སྟེ། འདུན་པ་དྲག་པོས་བྱ་བ་དང་། མ་ཆགས་རེད། མ་ཆགས། མ་ཆགས་པ་ལ་སོགས་པ་མི་མཐུན་ཕྱོགས་ཀྱི་གཉེན་པོ་ཡིས་ནི་ཀུན་ནས་བསླང་བ་ཉིད་ཀྱི་ཞིང་མཆོག་ཏུ་གྱུར་པ། ཡོན་ཏན་དང་ལྡན་པའི་ཞིང་དཀོན་མཆོག་གསུམ་ལ་སོགས་པ་དང་། ཕ་མ་སོགས་ཕན་འདོགས་པའི་ཞིང་དང་། ཕུལ། ད་འུ་ཕ་ཞབས་ཀྱུ་ཕུ་ལ་ཕུལ། ཨ་ཞབས་ཀྱུ་ཨུ་ལ་དབུལ། དབུལ་པོ། ཨུ་ཨ་ཞབས་ཀྱུ་ཨུ་ལ་དབུལ། དབུལ་ཕོངས་སོགས་སྡུག་བསྔལ་ཅན་གྱི་ཞིང་ལ་བྱིན་པས་དགེ་བ་ཆེན་པོར་གྱུར་པས་འབད་པར་བྱའོ། ཡ་འགྲིག་སོང་། དེ་ག་རེ་ཟེར་ན། དགེ་བ་རྟག་པར་རྒྱུན་དུ་བྱ་བ་དང་ཟེར་བ་དང་དགེ་བ་དེ་དུས་རྟག་པར་བྱེད་དགོས་རེད་ཟེར་བ། དགེ་བ་དེ་always བྱེད་དགོས་རེད། མངོན་ཞེན་གྱིས་བསླངས་པ་དང་ཟེར། མངོན་ཞེན་ཟེར་དུས་ད་ངས་བྱེད་དགོས་བསམ་པའི་excitement ཀུན་སློང་དེ་འདྲ་ཅིག་དགོས་ཡོད་རེད། དྲག་པོ་ཟེར་བ་seriously ལབ་ན་འགྲིག་དྲག་པོ་ཟེར་བ་དེ་བྱ་བ་དང་། མ་ཆགས་པ་ལ་སོགས་པ་ཟེར། མ་ཆགས་ཟེར་དུས་ད་ང་ཅིག་མ་ས་ལ་མ་སོགས་ད་ཅིག་ང་ཅིག་སེམས་ནང་ལ་ནི་ང་རང་ང་རང་གཏོང་མི་བསམ་པའི་ཀན་ཇུས་བྱེད་ཡ་ཡོད་མ་རེད་ཟེར། ད་གང་ལྟར་ཀན་ཇུས་གཉེན་པོ་བཏང་ནས་ཨ་ནི་མ་ཆགས་པ་མི་མཐུན་ཕྱོགས་ཀྱི་གཉེན་པོ་ཡིན་ནས་ཟེར། གཉེན་པོ་ཡིན་ནས་ཀུན་ནས་བསླངས་པ་ཉིད་ཀྱིས། ཀུན་ནས་བསླངས་པ་ཀུན་སློང་དེ་འདྲས་ཅིག་མོ་ཊི་ཝེ་ཤན་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ད་འབོར་ས་དེ་ལ་ཞིང་མཆོག་ཏུ་གྱུར་པ་ཟེར་ཏེ་ཞིང་ཟེར་བ་དེ་འབོར་སའི་གི་ཞིང་ཨོབ་ཇེཀ་དེ་ལ་མཆོག་ཏུ་གྱུར་པ་ཡག་ཤོས་ལབ་རོགས་བེ་སི་ཊི་དེ་ག་རེ་ཆགས་རེད་ཟེར་ན། ཡོན་ཏན་དང་ལྡན་པའི་གི་ཞིང་། དཀོན་མཆོག་གསུམ་ལ་ཆགས་ཡོད་རེད། སངས་རྒྱས་ཆོས་དགེ་འདུན་ལ་ཨ་ནི་ཡག་ཤོས་དེ་ཆགས་པ་རེད། ཡོན་ཏན་དང་ལྡན་པ་ལ། ད་དེ་ལས་གཞན་པའི་ཕན་འདོགས་མཁན་དེ་ལ་ཕ་མ་ལ་སོགས་པའི་གི་ཕན་འདོགས་པ། ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། སོ་སོ་མི་ཚེ་ནང་ལ་ཕན་འདོགས་མཁན་མང་པོ་ཡོད་ར། འོ་དེ་ཚོ་ལ་ཕར་ཕུལ་ཡག་དེ་ཡག་པོ་རེད། དབུལ་ཕོངས་སོགས་སྡུག་བསྔལ་ཅན་ཟེར་ད་ཁོ་དཀའ་ངལ་འཕྲད་དེ་ཅོག་དེ་ཚོ་ལ་འོ་དེ་ཚོ་ལ་རོགས་པ་བྱེད་ཡག་དེ་སྦྱིན་པའི་གི་དགེ་བ་ཆེན་པོ་འགྱུར་བའི་གི་འབད་པ་བྱའོ་ཟེར། སྦྱིན་པ་གཏོང་ཡག་དེ་ལ་གཏོང་ས་ཡུལ་དེ་འདྲའི་དགོས་རེད། དེ་ཚོ་ལ་བལྟས་གཏོང་དགོས་རེད། དགེ་བའི་ལས་རྣམས་རང་སྟོབས་ཀྱིས་བྱ་བ། ད་དགེ་བའི་གི་ལས་དེ་སོ་སོ་རང་གིས་བྱེད་དགོས་རེད་ཟེར་བ་ཅིག་ཡིན་ས་རེད། དགེ་བའི་གི་ལས་ཀ་དེ་ར་བ་དགེ་བ། མཁས་ཤིང་དེ་ཡི་གེ་དེ་ག་རེད་དོ་ཁྱོད་ཚོ་ས། ལ་ད་ད་ད་ང་དང་རེད་དོ། དེ་དང་། ད་ད་དེ། ད་ད་ད་ང་དང་རེད། ད་ད། མཁས་ཤིང་དེ་དང་ལྡན་ཞིང་ནི་རེད་དོ། དེ་དང་དུ་ང་ཚོ་ཡིན་ལ། ལྡན་ཞིང་། དེ་དང་། དེ་དང་ལྡན་ཞིང་ལྡན་ཞིང་ནི་རེད། མཁས་ཤིང་དེ་དང་ལྡན་བྱས་ནས། མཁས་ཤིང་དང་རེད། ལ་ད་ད་ད་ང་དང་། མ་མ། མཁས་ཤིང་ད་ད་དེ་རེད། ད་ད་དེ། དེ་ཡི་གེ་དང་ནོར་ཅོག་རེད་ཤག་དེ་ཡི་གེ་དང་ནོར་ཅོག་རེད་ཤག་དེ་ལ་ཡོད་ཅོག་དེ་ནོར་ཅོག་རེད་ཤག་མ་རེད་ང་རེད། ད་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 ང་དང་ར། ཨོ་ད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 ། ཨོ་ཐོང་། དེ་ཤེས་ནི། ད་ད་དེ། མཁས་ཤིང་དགེ་བ། མཁས་ཤིང་དང་དང་ལྡན། ཨོ་ཡ་ད་དེ་འགྲིག་ས་རེད། ད་འགྲིག་སོང་། ད་འགྲིག་སོང་ངས། ཨོ། ངས་འགྲིག་སོང་། ཨོ་ཡ། ཡི་གེ་ནོར་ཅོག་དེ་གང་ག་མི་གོ་ལ་སོང་འགྲོ་འདུག་ང་། ཨ་ཡ། ད་ག་རེ་ཟེར་ན། མཁས་ཤིང་དང་དང་། དང་དང་། ལྡན་ཞིང་ནི། ལས་རྣམས་བདག་གིས་རྟག་ཏུ་བྱ། ལས་རྣམས་ཀུན་ལ་སུ་ལའང་ལྟོས་པར་བྱ་བ་མ་ཡིན་ནོ། ད་དེ་ད་ང་ད་ད་ང་དང་ཟེར་ཡ་དེ་རེད་ཀྱང་ད་ང་དང་ཟེར་ལབ་དགོས་འདུག་དེ་ད་ང་དང་ཚར་གཉིས་ལབ་དགོས་འདུག་དེ་ལ། ད་དེ་ག་རེ་ལབ་དགོས་རེད་ཟེར་ན། མཁས་ཤིང་ཟེར་བ། ད་སྦྱིན་པ་གཏོང་བ་དང་དགེ་བ་ག་རེ་སྒྲུབ་པ་ཡིན་ན་མཁས་པ་དགོས་རེད་ཟེར་བ། ང་ཚོ་མགོ་ཚོས་པ་ཅིག་དགོས་རེད། ག་རེ་ག་རེ་བྱེད་པ་དེ་ག་རེ་ག་རེ་བྱེད་དགོས་པ་དེ་མཁས་ཤིང་ཨ་ནི། མཁས་ཤིང་མཁས་པ་དགོས་རེད། དང་དང་ལྡན་ཞིང་ནི་དང་བ་ཟེར་དུས་ང་ཚོ་དེ་མ་རེད། སེམས་ནང་ལ་ཕེ་ཐི་ཟེར་ཡག་འདྲ་བོ། སོ་སོ་སེམས་ནང་ལ་བྱེད་དགོས་བསམ་པའི་གི་དང་བ་དང་སྤྲོ་བ་ཟེར་ཡག་ཅོག་ང་ཚོ་དེ་ལས་ཀ་བྱེད་ཡག་ལ་སྤྲོ་བ་ཡོད་པ་བྱེད། མཁས་པ་ཡིན་པ་བྱེད། དེ་ལ་སྤྲོ་བ་ཡོད་པ་བྱེད་རོ། ལྡན་ཞིང་ནི། ལས་རྣམས་བདག་གིས་རྟག་ཏུ་བྱ། དགེ་བ་སྒྲུབ་ཡག་དེ་དུས་ག་དུས་ཡིན་ན་བདག་གིས་བྱ་དགོས་རེད། ད་ཕྱག་འཚལ་ཡག་ཡིན་ན་འདྲ། ཁ་འདོན་སྐྱོར་ཡག་ཡིན་ན་འདྲ། སྦྱིན་པ་གཏོང་ཡག་ཡིན་ན་འདྲ། དུས་རྟག་པར་སོ་སོ་གིས་བྱེད་དགོས་རེད། ལས་རྣམས་ཀུན་ལ་སུ་ལ་ཡང་། ད་མི་གཞན་དག་གི་ལས་ཀ་དེ་དགེ་བ་སྒྲུབ་ཡག་གི་ཆོས་དེ་ཀུན་ལས་ཀ་བྱ་བ་ཀུན་སུ་ལ་ཡང་ཟེར་བ། མི་གཞན་དག་ལ་མི་གཞན་དག་གི་ལས་ཀ་བྱེད་པ་དེ་ལྟོས་པ་ལྟོས་པར་བྱ་བ་མ་ཡིན་ནོ་ཟེར་བ། ད་མི་གཞན་དག་གཅིག་པུ་བྱེད་བཅུག་ཡ་ཨེ་འདྲ་མ་རེད་ཟེར། སོ་སོ་བྱེད་དགོས་ཡོད་རེད་ཟེར་བ། ང་ཚོ་ཁ་ཤས་ཡོད། ཅིག་ཅིག་ཅིག་ཁྱོད་རོགས་གྱིས་ཁྱོད་རོགས་གྱིས་ལབ་དེ་ཡ་ཅོ་འདི་ལབ་ཡ་ཡོད་མ་རེད་ཟེར། ལས་རྣམས་ཀུན་ལ་ཟེར་དུས་དགེ་བའི་གི་བྱ་བ་སྒྲུབ་ཡ་ག་རེ་དང་ག་རེ་ཡིན་པ་ཀུན་ཟེར་ལབ། སུ་ལ་ཡང་མི་གཞན་དག་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ་ཟེར། མི་གཞན་དག་ཅིག་ལ་ཌི་ཕེན་ཌི་བྱེད་དེ་ཡ་ཡོད་མ་རེད་ཟེར། སོ་སོ་རང་གིས་བྱེད་དགོས་ཡོད་རེད་ཟེར། ལས་ཀ་དང་དགེ་བ་སྒྲུབ་ཡག་དེ་ཚོ་གང་ག་སོ་སོ་ཡིས་བྱེད་དགོས་ཡོད་རེད་མ་གཏོགས་པ་ལ་གང་ག་དེ་ལ་མི་གཞན་དག་བྱེད་བཅུག་ལྟ་དེ་ཡ་ཅོག་འོ་དེ་འདྲ་བྱེད་ཡ་ཡོད་མ་རེད། ད་ང་ཚོ་དེ་འདྲ་རྒྱུ་མེད། ང་ཚོ་དེ་འདྲ་རྒྱུ། ད་དེ་འདྲ་བོ་འདྲ་བོ་ཅིག་རེད་ད། ང་ཚོ་མི་མང་གི་ནང་ལོགས་ལ་ཨ་ནི་ཀྱེ་ད་དེ་ཚོ་ཁྱོད་ཚོ་སློབ་སྦྱོང་འདྲ་བྱེད་དེ་འདྲ་བྱེད་དེ་རེད་མ་གཏོགས། ཨ་ནི་དགོན་པ་དེ་བ་ལ་ཅིག་འགྲོ། བླ་མ་དེ་བ་ལ་ཅིག་འགྲོ། ཨ་ནི་དཔེ་ཆ་འདྲ་བོ་ཏོག་ཙམ་ཡོད་ན་དེ་ལ་ཡར་ཕུལ། དེ་ནི་ཀྱེ་ག་རེ་ཡིན་ན་བཟོ་བ་མ་ལ་ཅིག་ཅིག་ཅིག་བྱེད་རོགས་གྱིས། གཉིས་གཉིས་ཅིག་བྱེད་རོགས་གྱིས། སོ་སོ་ཅིག་མ་བྱེད་ལོག་འགྲོ་ཡ་ཅིག་མེད། གི་ཁུ་ཅིག་མ་བྱེད་བྱེད་ཨ་ནི་མར་ལོག་འགྲོ་ཡ་ཅིག་བ། སོ་སོ་གི་གོམ་ཡང་མ་རྒྱག་ ཁ་འདོན་ཡང་མ་སྐྱོར། དཔེ་ཆ་ཡང་མ་ཀློག་ད་ག་དེ་ས་དཔེ་ཆ་འདྲ་ག་རེ་ཡོད་ན་དགོན་པ་དུ་བ་ལ་བླ་མ་ཅིག་ཅིག་ཅིག་ཕུལ་ཤོག་ཟེར། ད་དེ་གི་སང་ཉིན་ཤི་ཚར་དུས་ཅིག་བྱེད་འགྲོ་བའི་སྐད་ཆ་རེད། བྱེད་ཡོད་ན་མེད་ན་འོ་དེ་རིགས་རྐྱང་པ་བྱེད་མ་དེ། སོ་སོ་རང་གིས་གྱིས། སློབ་སྦྱོང་རང་གིས་གྱིས། སྒོམ་རང་གིས་རྒྱོབ་ཟེར། ཕྱག་རང་གིས་ཕུལ་ཟེར། གང་ག་ཡར་ཅིག་ཕུལ་ནས་མ་ཅིག་དཔེ་ཆ་འདྲ་བོ་ཡར་ཕུལ་ནས་བྱེད་འགྲོ་ཡ་ཡོད་མ་རེད། ད་སོ་སོ་རང་གི་བདག་ཉིད་དང་གི་མགོན་ཡིན་གྱིས་ཟེར་བ་དེ་བྱེད་དགོས་རེད་ད་ཟེར། དེའི་སྐད་ཆ་དེ་ལབ་འོང་དོ། དེ་ཧ་ལམ་དེའི་སྐད་ཆ་དེ་ལབ་འོང་དོ་དེ་ལ། ཚིག་ཉུང་ཉུང་ཅིག་འདུག་ད་དེ་རེད། དེ་ནས། དགེ་བཤེས་ལགས་ཁ་ཤས་ཀྱིས་བོད་ནས་གངས་རིན་པོ་ཆེ་སྐོར་ར་བྱེད་པར་བྱེད་ལ་དཔེ་ཆ་ཅིག་སྤྲད་ནས་ནི་ངའི་ཚབ་བྱེད་ཆ་ཅིག་ལབ་ན་འགྲིག་གི་ཡོད་ན། འོ་ད་དེའི་སོགས་འདྲ་རེད། ད་དེའི་སོགས་འདྲ། སྐོར་ཚིག་བཞག་ནས་དེ་འདྲས་བྱས་ནས་ཨ་ནི་སོ་སོ་སྐོར་ར་མ་རྒྱབ་བྱས་དེ་ཡ་སོ། འོ་དེའི་སོགས་འདྲ། སྐད་སོགས་ཀྱི་ཀློག་ཞིག་ད། བླང་དོར་དང་འཇུག་ལྡོག་ལ་མཁས་ཤིང་དགེ་བ་ལ་དད་པ་དང་ལྡན་པར་བྱས་ནས་དགེ་བའི་ལས་རྣམས་བདག་གིས་རྟག་ཏུ་བྱའོ། གཞན་འབའ་ཞིག་བྱེད་དུ་འཇུག་པ་ལྟ་བུ་དགེ་བའི་ལས་རྣམས་ཀུན་ལ་གྲོགས་སུ་ལ་ཡང་ལྟོས་པར་བྱ་བ་མ་ཡིན་ནོ། ཨ་ཡ། དེ་འདྲ་བཞག་ད་དེ་རེད་བཞག་འདི་ང་ཚོ་འདིའི་ཚིག་འདི་ལ་དད་པ་རང་བྲིས། ད་ལྟ་དད་པ་རང་བྲིས་བཞག་ད་ལྟ་དེ་དགེ་བ་དང་དད་པ་ལྟ་བུ་ཚིག་དོ། ཨོ། དེ་འདྲ་བཞག་མཁས་ཤིང་དགེ་བ་ལ་དད་པ་དང་ཟེར། ད་ལྟ་རྒན་ལགས་འདི་ལ་མཁས་ཤིང་དགེ་བ་ལ་དང་བ་ལ། དང་བ་དང་ལ་དང་བ་དང་། འདི་ནམ་རྒྱུན་དུ་དང་བ་དང་དད་པ་གཉིས་དེ། དེ་ཚོ་ནམ་རྒྱུན་དུ་བོད་པའི་སྐད་ནང་ལོགས་ལ་ཡི་གེ་ནང་ལ་གོ་རྟོགས་དང་འདྲ་བོ་འདྲ་བོ་ཅིག་སླེབས་འགྲོ་རེད། ནམ་རྒྱུན་དང་བ་དང་དད་པ་ཟེར་བ་དེ་གཉིས། ད་ཡིན་ན་དང་བ་ལ་དད་པ་ཡིན་དགོས་མ་རེད། དད་པ་ལ་དང་བ་ཡིན་དགོས་པའི་བཟོ་འདྲ་ཡོད་རེད། དང་བ་ཟེར་དུས་སེམས་དཔེ་ཀྱི་ཨེག་སའིཊ་འདྲ་བོ། དཔེ་སེམས་ལ་དགའ་བོ་འདྲ་བོ་དེ་ལ་དང་བ་ལབ་ར། ང་ཚོ་སྤྲོ་བ་དང་བ་དགའ་བོ་ཟེར་ཡ་དེ་རེད་བ། ད་དེ་ལ་ཡང་དད་པ་ཡིན་དགོས་ཡ་ཡོད་མ་རེད། ཆོས་ལ་ཁས་ཆོས་ནས་མ་ལེན་མཁན་དེ་ཚོ་དད་པ་ཟེར་ཐ་སྙད་རྒྱག་མ་རེད། ཁོ་དང་བ་ད་ཡོད་རེད། དེ་ཡིན་ན་ཡང་ང་ཚོ་འདི་འདྲ་རེད་རོ། མི་ཁ་ཤས་ལ་ང་མི་དེ་ལ་དགའ་བོ་ཡོད་ཟེར། ཁྱོད་རང་དད་པ་ཡོད་ཟེར་ན། དད་པ་མེད་ཟེར་ལབ་རོགས་ང་ཚོ་གི་ཨེ་རེད། འོ་དེའི་ཁྱད་པར་ཏོག་ཙམ་ཡོད་རེད། ཨ་ནི་དད་པ་འདྲ་བོ་ཡོད་ན་དང་བ་ཡོད་དེ་རེད་ད་ཁོ། དེ་འདྲ་བོ་ཅིག་རེད། ད་དེ་འདྲ་བོ་འདྲ་བོ་ཅིག་རེད། བླང་དོར་ཟེར་དུས་ཚུར་ལེན་ཡག་བྱེད། དོར་བ་ཟེར་དུས་ཕར་ཨ་བན་བྱེད་ཡག་དེ་བྱེད། འཇུག་ལྡོག་ཟེར་དུས་སོ་སོ་གི་ཚུར་འཇུག་ཟེར་བ་དེ་རོ་པེག་ཊིས་བྱེད་ཡག་བྱེད། ལྡོག་ཟེར་བ་དེ་དེ་ནས་རི་ཊརན་ག་རེ་ཡིན་ན་ཅིག་ལ་སྔོན་མ་བྱེད་དེ་ཅོག་ཏུ་ཚུར་ལོག་ཡག་བྱེད། མཁས་ཤིང་ད་དེ་ལ་མཁས་པ་དགོས་ཡོད་རེད། དགེ་བ་ལ་ཨ་ནི་དད་པ་ཟེར་ན་འགྲིག་འདུག་དང་བ་ཟེར་ན་འགྲིག་འདུག་དགེ་བ་ལ་ཡིད་ཆེས་ཡོད་པ་རེད་བ། ལྡན་པར་བྱས་ནས་དགེ་བའི་ལས་རྣམས་བདག་གིས་རྟག་ཏུ་བྱའོ། སོ་སོ་རང་གིས་རྟག་པར་བྱེད་དགོས་རེད། གཞན་འབའ་ཞིག་གིས་གཞན་ཁོ་ན་ཟེར་ལབ་རེད། འབའ་ཞིག་ཟེར་བ་དེ་གཞན་ཁོ་ན་ཟེར། ཇསཊ་ཟེར་ཡ་དེ་རེད་བ། བྱེད་དུ་འཇུག་པ་ལྟ་བུ་དགེ་བའི་ལས་རྣམས། ད་གཞན་དག་གྱིས་གཞན་དག་གྱིས་ལབ་དེ་ཡ་དེ། ཀུན་ལ་གྲོགས་སུ་ལའང་ལྟོས་པར་བྱ་བ་མ་ཡིན་ནོ། ད་སུ་གཅིག་ལ་ཡིད་ཆེས་མི་གཉིས་ལྟོས་དགོས་ཡ་ཟེར་གྱི་ཡོད་མ་རེད། ད་ང་ཚོ་དེ་འདི་རེད་རོ། ལྟོས་དེ་ཡོད་རོ། ང་ཚོ་དེ་ཆོས་འདྲ་བོ་ཅིག་བྱེད། ཨ་ནི་དེ་ནས་འཕོ་བ་ཅིག་སྤར་རོགས་གྱིས་ལ། སྨོན་ལམ་ཅིག་རྒྱག་རོགས་གྱིས་ལ། ཨ་ནི་སོ་སོ་གི་གེ་མ་བྱེད་དེ་དེ་ཡ་ཟེར་བ་གཞན་ལ་ལྟོས་དེ་ཡོད་རོ། དེ་ལྟོས་ཡ་ཡོད་མ་རེད་ཟེར་ཡ་སོ་སོ་བྱེད་དགོས་རེད་ཟེར་ཡ་ཅིག་རེད་དོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཁྱབ་པའི་ཟིན་ཏེ་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།